ཡང་ཁོང་གཉིས་ནི་ད་གཞུང་གི་དོན་བཤད་པའི་སྐབས་རེད། གཞུང་གི་དོན་བཤད་ས་དེའི་ནང་ནས་ནི་གོང་དུ་འགའ་ཞིག་སོང་ནས་ནི་ད་ནི་མོ་ཡི་རྒྱལ་རབས་ཆོས་རྒྱལ་མྱ་ངན་མེད་ཀྱི་བྱུང་བ་དང་འབྲེལ་བ་བཤད་པའི་སྐབས་ད་དེ་རེད། དེ་ནི་གང་གི་ཚེ་ད་ལྟ་ཆོས་རྒྱལ་མྱ་ངན་མེད་དང་དེ་གི་དུས་མཚུངས་བྱ་དགོས་རེད། ཆོས་རྒྱལ་མྱ་ངན་མེད་དང་དུས་མཚུངས་པའི་དེ་གི་ད་གཏད་རབས་དང་ནི་དེ་མ་ཡིན་པའི་དེ་གི་བསྟན་པ་འཕེལ་འགྲིབ་ལ་སོགས་པ་ཇི་ལྟར་བྱུང་ཚུལ་དུ་བྱ་དགོས། ཡིན་དུས་དེ་གི་གང་གི་ཚེ་འཕགས་པ་བདུད་འདུལ་གྱིས་འཕགས་པ་ནག་པོ་ལ་བསྟན་པ་མ་གཏད་པའི་སྔོན་རོལ་ཞིག་ཏུ་ཟེར། ད་ཁ་སང་གོང་ན་དེ་གི་འཕགས་པ་ནག་པོའི་ལོ་རྒྱུས་དེ་ཅུང་ཟད་བཤད་ཀྱི་འདུག་ན། དེ་བསྟན་པ་མ་གཏད་པའི་སྔོན་ཟིག་ག་འཕགས་པ་བདུད་འདུལ་ག་ལོ་མང་པོ་སྐུ་གྲོལ་ཚར་ཏེ་ཟེར། ད་སྐུ་ལ་དེ་གི་ནད་ཀྱི་དེ་གི་ཐེབས་སོང་ནི་རེད་ཟེར། ཅུང་ཟད་ཙིག་ཏུ་སྙུང་ནས་ཚར། མ་ལ་ཝའི་ཡུལ་གྱི་བྱེ་བྲག་ཀོ་ཤམ་བི་ཁོ་ནར། ད་ཀོ་ཤམ་བི་ཟེར་གྱི་དེ་དེ་གི་ཡང་རྒྱ་གར་གི་དེ་གི་གྲོང་ཁྱེར་ཟིག་ད་དེ་སྔོན་ཆད་དེ་གི་ཞིག་འདུལ་བ་གི་དེ་གི་གཞི་ཟིག་གི་ནང་ན་ཀོ་ཤམ་བི་ཟེར་གྱི་བཟོ། ད་ལྟ་དེ་གི་རྩོད་པ་དགེ་འདུན་པ་རྣམས་རྩོད་པ་བྱས་ནས་དེ་ནས་ཀོ་ཤམ་བིའི་དེ་གི་དགེ་འདུན་པ་རྣམས་ཀྱི་རྩོད་པ་འདུམ་པའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅོས་པ་མཛད་པའི་གཞི་དེ་ལ་ཀོ་ཤམ་བིའི་དེ་གི་གཞི་ཟེར་ཀྱང་དུ་བྱ་དགོས་རེད། ཀོ་ཤམ་བི་ཁོ་ནར་བཞུགས་ནས་འཁོར་རྣམ་པ་བཞི་ལ་གདམས་ངག་འབོགས་པ་ཡིན་པ་ལས་ཟེར། དེ་གི་ཡངས་པ་ཅན་པའི་དུ་བྱས་ན་ཁོང་ཀོ་ཤམ་བི་ཁོ་ན་བཞུགས་ཀྱི་མ་གཏོགས་མི་ཡངས་པ་ཅན་ལ་སོགས་པའི་ཡང་གྲོང་ཁྱེར་གཞན་པ་ཅིག་ནང་འདི་ཡི་བདུད་འདུལ་ག་དུ་མ་བྱོན་ནི་རེད། བྱོན་མི་ཐུབ། ཁོང་རིགས་དེ་གི་སྐུ་སྙུང་གཞི་གི་ཐེབས་སོང་ནི་རེད་དུ་ཟེར་རོ། དེའི་སྐབས་དེ་དག་ཡངས་པ་ཅན་པའི་དགེ་སློང་དག་གནས་བརྟན་ནད་ཀྱིས་བཏབ་པ་ལས་ཡང་དག་པའི་རྗེས་སུ་བསྟན་པ་ཅི་ཞིག་ཐོབ་པར་འགྱུར་གྱིས་དེའི་ཐད་དུ་མི་འགྲོ་ཞིང་ཟེར། ད་འདི་ཕྱིར་ན། འདི་ན་ཆི་ཟིག་བྱ་དགོས་རེད་ཟེར་དུས་བཀའ་བསྡུ་གཉིས་པ་དེ་གི་འབྱུང་རྐྱེན་གྱི་རྒྱུ་མཚན་འདི་དེ་གི་བྱ་དགོས་རེད། ད་རེད། ད་ནི་ཅིག་བཀའ་བསྡུ་གཉིས་པ་དེ་དེ་གི་མྱ་ངན་མེད་ཀྱི་ནང་གི་དེ་གི་ཀ་ལ་ཨ་ཤོ་ཀའི་དེ་བཞག་རེད་ཕྱིར་ན་དེ་བཤད་ཚར་ནི། ཡིན་ནའང་དེ་གི་ད་འདི་བཀའ་བསྡུ་གཉིས་པ་འབྱུང་རྐྱེན་གྱི་རྒྱུ་མཚན་འདི་ཆི་ཟིག་རེད་ཟེར་ནས་ན། ཡངས་པ་ཅན་པའི་དགེ་སློང་རྣམས་ཀྱི་དེ་གི་མི་རུང་བའི་གཞི་བཅུ་དེ་གི་བྱ་རེད་ཟེར། ད་མི་རུང་བའི་གཞི་བཅུ་ཆ་ག་ད་ཁ་སང་ཁེ་ཉིན་གོང་ཟ་ཅིག་དེ་གི་བཤད་ཅི་བ་དེ་དེ་རེད། དེ་གི་དེ་འདི་དེ་གི་མི་རུང་བའི་གཞི་བཅུ་ཤོད་བཞིན་དུ་འདི་ནི་ཆོས་འདུལ་བ་ཡིན། སྟོན་པའི་བསྟན་པ་ཡིན་ནོ་ཞེས་བསྒྲགས་སོ། དགྲ་བཅོམ་པ་གྲགས་པ་ལ་སོགས་པ་དགྲ་བཅོམ་པ་བདུན་གྱིས་དེ་སུན་ཕྱུང་སྟེ་ཟེར། ད་བཀའ་བསྡུ་གཉིས་པ་དེ་དེ་གྲགས་པ་ལ་སོགས་དགེ་སློང་དགྲ་བཅོམ་བདུན་གྱིས་བསྡུས་སོང་ནི་དེ་གྲགས་པ་ལ་སོགས་པའི་གྲགས་པས་བསྡུས་ནོ་ཅང་དེ་ཐེ་ཚོམ་མོ་ནི་མ་རེད། ཡིན་ནའང་དེ་དེ་གྲགས་པ་དང་ཉེར་སྦས་གཉིས་ཀ་གཅིག་ཡིན་མིན་ལ་སོགས་པ་ད་ལྟ་ཡང་དེ་གཞུང་ལ་ལའི་ནང་ན་ཡིན་ཟེར་རེད། ལ་ལའི་མིན་ཟེར་རེད། དེ་མི་བཤད་དེ་ཡོད་རེད། ད་གང་ལྟར་དེ་ད་འདི་སྡེ་དགེ་ཆོས་འབྱུང་དང་ནི་དེ་ནི་ཀློང་ཆེན་ཆོས་འབྱུང་གཉིས་ཀའི་ནང་ན་གྲགས་པ་དང་དེ་གི་ཉེར་སྦས་གཉིས་ཀ་གཅིག་ཡིན་གྱི་དེར་གི་བཤད། དེའི་སྐབས་ཀྱི་དེ་གི་བཀའ་བསྡུའི་དེ་གི་ཡོན་བདག་དེ་དེ་གི་ཀ་ལ་ཨ་ཤོ་ཀ་ཡིན་གྱི་དེར་གི་བཤད་ཚར་ཏེ། དེ་དེ་གི་ལུང་ཕྲན་ཚེགས་ཀྱི་ནང་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་110་ཡིན་དགོས་རེད། ད་ཡིན་ནའང་འདིའི་སྐབས་དེ་རིང་འདི་ན་ཆི་ཟིག་བྱ་དགོས་ཟེར་གྱི་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་བཞག་རེ་བཤད་ཀྱི་རེད། དེ་ནི་མྱ་ངན་མེད་གཉིས་ཀ་མྱིང་འདྲ་བའི་རྒྱུ་མཚན་གྱི་དེ་གི་ཅུང་ཟད་ཙིག་བོད་ཀྱི་དེར་གི་ཧྲ་ཧྲི་ཡིས་དེ་གི་བཤད་ཀྱག་ནི་རེད་ཟེར། དགེ་འདུན་ཆོས་འཕེལ་གྱི་དེ་གི་གཏམ་རྒྱུད་གསེར་ཐང་ནང་ན་དེ་གི་བཤད་རོགས་ག་ད་འདི་སོགས་རེད། དེ་གི་དེ་འདིའི་དགྲ་བཅོམ་པ་གྲགས་པ་ལ་སོགས་པ་དགྲ་བཅོམ་པ་བདུན་གྱིས་དེའི་དེ་གི་མི་རུང་བའི་གཞི་བཅུ་བོ་དེ་དག་དེ་གི་སུན་ཕྱུང་རེད། ད་དེ་སུན་ཕྱུང་ལུགས་ཆ་ག་ཁྱེད་རྣམ་པས་འདི་བུ་སྟོན་ཆོས་འབྱུང་ན་འདི་ཚོའི་ནང་ང་ལྟོས་ད་ནི་རེ་རེ་བཞིན་དུ་གླེང་གཞི་དང་བཅས་པའི་སྒོ་ནས་དེ་གི་སུན་ཕྱུང་བ་རེད། དེ་ཁུར་ཆུ་དེ་གི་འདི་ན་རུང་མི་རུང་བའི་དེ་གི་སངས་རྒྱས་ཀྱི་གནང་མེད་ཀྱི་དེ་གི་མི་རུང་བའི་གཞི་བཅུ་བྱ་རྒྱུ་དེ་རེ་རེ་བཞིན་དུ་དེ་གི་མི་རུང་བ་ཡིན་ཏེ། དེ་སྔོན་སངས་རྒྱས་དེ་གི་ཞལ་བཞུགས་པའི་ཐ་ཚོད་ན་གླེང་གཞི་འདི་ལྟ་བུ་གང་ཟག་འདི་ལྟ་བུ་ཟིག་ག་ཡི་སངས་རྒྱས་ཀྱི་དེ་གི་ཡུལ་འདི་ལྟ་བུ་ཟིག་གི་བཅོས་པ་འདི་མཛད་ཡོད་ནི་རེད་ཅེས་རེ་རེ་བཞིན་དུ་དེ་གི་ད་ལུང་གི་ནང་ན་ཡོད་རེད། དེ་འདི་དེ་གི་འདི་སུན་ཕྱུང་ལུགས་འདྲ་བོ་དེར་གི་རེད། དེ་གི་སུན་ཕྱུང་སྟེ་ཟེར། ནི་ཀི་མ་པུ་ར་ཞེས་བྱ་བའི་གཙུག་ལག་ཁང་དུ་ལི་ཙ་བི་རིགས་ལས་བྱུང་བའི་རྒྱལ་པོ་དགའ་བྱེད་ཅེས་བྱ་བའི་སྦྱིན་བདག་བྱས་ཏེ་ཟེར། ད་རྒྱལ་པོ་དགའ་བྱེད་དེ་འོ་ད་དོན་གི་དེ་གི་འདི་མྱ་ངན་མེད། ད་འདི་ན་འདི་ཟེར་གོ་གི་དེ་གི་འདིའི་བསྡུ་བ་དེ་དགའ་བྱེད་ཀྱི་དེ་གི་ཡོན་བདག་བྱས་འདི་རྒྱལ་པོ་དེ་ཆ་ཤས་ཟིག་རེད་ཟེར། བཀའ་བསྡུ་གཉིས་པའི་ལང་མ་ད་བཀའ་བསྡུ་གཉིས་པ་ངོ་མ་རེད་ཟེར་གྱི་འདི་ན་ད་ར་ན་དེ་དེ་ཟེར། ཡིན་ནའང་དེ་གི་འདི་མི་ཟིག་ལུང་གི་ནང་ན་བུད་ཅག་འདི་ཅིག་དེ་གི་ད་འདི་དགའ་བྱེད་ཀྱི་སྐབས་ཟིག་ཡིན་ནི་རེད་ཟེར་གྱི་འདི་མི་གི་སྐད་ཆ་ཟིག་ག་དེ་གི་ཡོད་ཡོད་ནས་ཚར་དེ་ཡོད་དེ། འདི་ཕྱིར་གི་ཀ་ལ་ཨ་ཤོ་ཀའི་དེ་འགྲིག་འདི་རོ་དེ་ད་ཀ་ལ་ཨ་ཤོ་ཀ་ཟེར་གྱི་འདི་ནང་ཡོང་གི་མེད་ནམ། འདི་ལོ་རྒྱུས་འདི་ནང་ཡོང་གི་མེད། ཡོང་གི་མེད་དེ་དེ་གི་རྒྱལ་པོ་དགའ་བྱེད་ཟེར་རྒྱུའི་སྐབས་དེ་མི་ཟིག་བྱུང་བ་བཀའ་བསྡུ་གཉིས་པ་ཟིག་ཡིན་དེ་ད་ནི་འདི་གཉིས་པ་དེ་དེ་གི་གཉིས་པ་ངོ་མ་རེད། གཉིས་པའི་ཆ་ཤས་ཙམ་ཟིག་རེད་ཟེར་ཀྱང་ད་དེ་བྱ་གོ་གི་འདི་ན། བཀའ་བསྡུ་བ་གཉིས་པ་མཛད་པ་ཡིན་ལ་ཟེར། དེ་ལ་དགྲ་བཅོམ་པ་700་ནི་གྲོང་ཁྱེར་དྲུག་གིས་མཚམས་བཅད་པའི་ཚེ། ཡངས་པ་ཅན་གྱི་ཕྱོགས་སུ་གཏོགས་པ་ཁོ་ནར་བཞུགས་པའི་ད་དགེ་སློང་རྣམས་ཀྱི་དེ་གི་དབྱར་གནས་པའི་སྐབས་ན་ནི་དེ་གི་མཚམས་བཅད་དགོས་ད། མཚམས་པོ་ཆེ་དང་ནི་མཚམས་བུ་ཆུང་དེ་གི་བྱ་ལུགས་ལ་སོགས་པ་ད་འདུལ་བའི་ནང་ན་ཡོད་རྒྱུ་དེ། དེའི་ནང་གི་དེ་གི་དེ་མཚམས་བཅད་དེ་ཁྱོང་དབྱར་གནས་འདྲ་ཟེར་ན་དེ་གི་མཚམས་བཅད་དུས་དེ་གྲོང་ཁྱེར་གི་ད་མཚམས་ཆེན་པོ་བཅད་དུས་དེ་གཙོ་བོ་དེ་གི་ཡངས་པ་ཅན་གྱི་ཕྱོགས་སུ་གཏོགས་པ་དེ་ན་བཞུགས་ཡོད་ནི་རེད་ཟེར་དུས་དེ་གི་ཡངས་པ་ཅན་གྱི་དེ་གི་ཡངས་པ་ཅན་གྱི་དེ་གི་ད་འདི་ད་ལྟ་འོ་མའི་ཕུག་བཞི་པར་བརྫིས་ཀྱང་སྤང་བླང་ལོ་ཆེན་གྱི་དེར་གི་གསུང་བ་གི་ན་ད་ལྟ་རེད། ཡངས་པ་ཅན་གྱི་ཕྱོགས་སུ་གཏོགས་པ་ཁོ་ནར་བཞུགས་པའི་དགྲ་བཅོམ་པ་གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་མང་དུ་ཐོས་པ་དག་གིས་བསྡུས་ནི་རེད་ཟེར། ཐོས་པ་དག་གོ་ཟེར། དེའི་ཕྱིར་བསྡུ་བ་གཉིས་པ་འདི་ནི་ཆ་ཤས་ཀྱིས་བསྡུ་བ་ཡིན་ནོ་ཟེར་ཏེ། འདི་ན་དེ་བསྡུ་བ་གཉིས་པ་དངོས་མིན་གྱི་ཡིན། ད་ར་ན་དེ་ལྟར་གྱི་གསུངས་བཞག་རེད། ད་དེ་ཁག་མེད། ཁོང་གི་ནི་མི་གཉིས་རིགས་དེ་གི་ཡོད་ཡོང་དུས་དེ་དེ་གི་ད་འདི་དེ་གི་བཀའ་བསྡུ་གཉིས་པ་དངོས་དེ་དེ་གི་ཆོས་རྒྱལ་མྱ་ངན་མེད་ད་དེ་གི་བཞག་རེ་བྱ་དགོས་རེད། བོད་པ་མང་ཟིག་གི་དེ་འདི་ཁོང་རིགས་འདི་དེ་གི་ཁུངས་གཏུགས་སའི་ལོ་རྒྱུས་དེ་ཆོ་གི་ནང་ན་དེ་དེ་གི་བྱ་དགོས། དེ་འདི་ཡང་དེའི་ཞོར་ར་དེ་གི་དགྲ་བཅོམ་པ་གྲགས་པ་ལ་སོགས་པའི་ཅིག་བསྡུ་རྒྱུ་དེ་གི་གཉིས་པ་ཟིག་ག་ལ་ཨ་ཤོ་གི་སྐབས་བྱུང་བ་བྲིས་ད་ནི། དེ་ལྟ་དེ་གཉིས་ཀ་དེ་གི་དེ་འདི་བཀའ་བསྡུ་གཉིས་པ་ཡིན་བཞག་དུས་དེ་གཅིག་པོ་དེ་ཆ་ཤས་བཞག་དེ་ད་ཆ་ཤས་ཙམ་གྱི་བསྡུ་བ་མ་གཏོགས་ནི་མིན། དངོས་སུ་དེ་གི་བཀའ་བསྡུ་གཉིས་པ་དངོས་མིན་གྱིས་བཞག་དེའི་ཕྱིར་བསྡུ་བ་གཉིས་པ་འདི་ནི་ཆ་ཤས་ཀྱིས་བསྡུ་བ་ཡིན་ནོ། དེ་གི་ད་འདི་བཀའ་བསྡུ་གཉིས་པའི་ཁུངས་ཆི་ག་བྱ་སྟེ་དེ་གི་འདིའི་ལོ་རྒྱུས་དངོས་ནི་ལུང་ཕྲན་ཚེགས་ལས་འབྱུང་བ་ལས་ལྷག་པ་མེད་ཀྱང་ཟེར། ལུང་ཕྲན་ཚེགས་ཀྱི་ནང་ན་དེ་ངས་ད་ང་མང་བཞག་གི་ད་ནི་དེ་གི་འདིའི་བཀའ་བསྡུ་དང་པོ་ད་སངས་རྒྱས་མྱ་ངན་ལས་འདས་ཚུལ། དེ་ནི་མྱ་ངན་ལས་འདས་ནས་ནི། ཀུན་དགའ་བོ་དེ་གི་དགྲ་བཅོམ་མ་ཐོབ་པའི་སྔོན་རོལ་དུ་དེ་གི་ད་འདི་འོད་སྲུང་ཆེན་པོའི་དེ་གི་ཞུ་བ་དེ་གི་དེ་ཕྱིས་ཚུལ། དེ་ནས་ཕྱིས་སུ་དེ་གི་ཀུན་དགའ་བོ་དགྲ་བཅོམ་ཐོབ། དེ་ནས་ཀུན་དགའ་བོ་ལ་སོགས་པའི་དེ་གི་དེ་བཀའ་བསྡུ་དེ་གི་དེ་དང་པོ་བྱས། དེའི་རྗེས་གི་དེ་གི་སྟོན་པའི་གཏད་རབས་ཆེ་བའི་ལོ་རྒྱུས། བཀའ་བསྡུ་གཉིས་པའི་དེ་གི་ལོ་ཚིགས་དཔེར་ན་ལོ་110འི་སྐབས་ན་ཡིན་ཟེར་གྱི་དེ་ཐམས་ཅད་པོ་དེ་གི་འདུལ་བ་ལུང་ཕྲན་ཚེགས་གི་དེ་གི་བམ་པོ་དེ་གི་57དང་58པའི་ནང་ན། ཤིན་ཏུ་ཉིས་ཀྱང་ཞིག་གསར་གི་ན་ད་དེ་ཁྱེད་རྣམ་པས་གཟིགས་འོ་དེ། ཡིན་དུས་དེ་གི་གསར་ནི་རེད་ན་འདི་ན་དེ་གི་འདི་ཡི་དུ་ཟེར་འོ་གི་དེ་གི་ད་ར་ན་དེ་ཟེར་ནི་ན་ད་དེ་ལས་ལྷག་ཟིག་ཅང་མི་དགོ། འདི་ན་ཁོང་གི་ཅང་མ་བྲིས་ཟེར་དེ་གི་བོད་ད་འགྱུར་དུ་དོ་ནི་རེད་ན་དེ་ཡིན་དུས་དེ་གི་བོད་གི་དེ་གི་ད་གཞུང་དེའི་ནང་བལྟས་ན་ཡག་གི་ཟེར། ལྷག་པ་མེད་ཀྱང་གྲགས་ཆེ་བས་འདིར་མ་བྲིས་ལ། བསྡུ་བ་དེ་དུས་སྐབས་འདིར་བྱུང་བར་ཟེར། ད་དུས་སྐབས་འདིར་ཟེར་དུས་དེའི་བསྡུ་བ་དེ་དེ་གི་དུས་སྐབས་འདིར་ཟེར་དུས་འདི་མྱ་ངན་མེད་དང་དེ་གི་ད་ཕལ་ཆེར་དུས་མཉམ་ཡིན་ནི་རེད་ཟེར་གྱི་འདྲ་བོ། ད་དེ་རེད། དེ་གི་བྱུང་བར་བཛྲ་གུ་ཏྲ་དང་ས་དབང་བཟང་པོའི་བཤད་ཚུལ། ད་འདིའི་ལོ་རྒྱུས་གཉིས་དེ་དེ་གི་འདི་ད་ཏཱ་ར་ནཱ་ཐའི་འདི་ཆོས་འབྱུང་འདི་དེ་གི་རྩོམ་གཞི་ཡིན་ནོ། འདི་མི་གི་དེ་གི་རྒྱ་གར་གི་དེ་གི་ད་གཞུང་གཉིས་དེ་ཁོང་གི་གཟིགས་སུ་ག་དེ་གཉིས་ཀ་ཟེར་དེ་དེ་གི་བཤད་ཀྱང་། ད་ལྟ་བོད་དུ་ཡོད་པའི་འདུལ་བ་དེ་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི་བོད་དུ་འགྱུར་ཡོད་པའི་ལུང་ཕྲན་ཚེགས་ཀྱི་ནང་ན་རེད། འདུལ་བ་ན། སྟོན་པ་མྱ་ངན་ལས་འདས་ནས་ལོ་110ལོན་པའི་ཚེ་བསྡུ་བ་གཉིས་པར་མཛད་པ་དང་མཛད་པར་བཤད་པ་དང་མཐུན་པར་བྱུང་བའི་རང་ལུགས་འདི་ཁོ་ནར་བཟུང་ལ་ཟེར། ད་ཁོང་གིས་ཡང་དེ་རིང་འདི་ན་དེ་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་བཀའ་བསྡུ་གཉིས་པ་མཛད་པ་དང་། བཀའ་བསྡུ་གཉིས་པ་དེ་དང་དུས་མཉམ་དུ་གྲགས་པ་ལ་སོགས་པའི་ཡང་བཀའ་བསྡུ་གཉིས་པ་ཆ་ཤས་ཟིག་ག་དེ་གི་མཛད་ཅག་རེད་ཟེར། བཀའ་བསྡུ་གཉིས་པ་གཉིས་ཅིག་ད་ཕལ་ཆེར་དེ་དུས་གཅིག་འདི་ག་བྱུང་བཞག་ནི་ད་དེ་མི་འདྲ་ཟིག་ད་བཤད་ཅག་རེད། འདི་ན་དེ་བྱུང་བའི་རང་ལུགས་འདི་ཁོ་ནར་བཟུང་ལ་ཟེར། སྡེ་པ་གཞན་འགའ་ཞིག་གི་འདུལ་བ་ན་ཅིག་གི་ཉན་ཐོས་སྡེ་པ་གཞན་པ་ཅིག་རེད། དེ་དག་གི་འདུལ་བའི་ནང་ན་ཅི་ཟིག་བཤད་གོ་ཅིག་གི་སྟོན་པ་མྱ་ངན་ལས་འདས་ནས་ལོ་210ཟེར་ཡོད་ག། 210ཡི་དུས་དེ་དག་འདི་ཕྱི་ལོ་སྔོན་གྱི་ལོ་དག་277ན་དག་འགྲིག་གི་འདུག་གི། དེ་འདི་དག་འདི་ད་ཕལ་ཆེར་དག་འགྲིག་འགྱོ་གི། འདི་ཆོས་རྒྱལ་མྱ་ངན་མེད་དེ་དག་273གི་ལོ་དག་རྒྱ་གར་གི་ད་ལྟའི་ལོ་རྒྱུས་ལྟར་ན་དག་འདི་ཁྲལ་འཁོར་ནི་རེད་ན། དག་ད་རྒྱ་གར་གི་ད་ལྟའི་ལོ་རྒྱུས་དེ་རྒྱ་ནག་གི་ཡི་གེ་དང་ཧ་ལས་པའི་ཡག་པོ་འགྱུར་འོག་གི་རེད། ཁྱེད་རྣམ་པས་དག་རྒྱ་ཡིག་གི་དང་གཟིགས་དང་ཞིག་དེ་ཧ་ལས་པ་ཡག་གི། དག་དེ་འདི་དག་འདི། དེའི་ནང་ན་དག་འདི་ཕྱི་ལོ་སྔོན་གྱི་ལོ་273གི་ལོ་ཅན་པོ་དག་ད་འདི་ཁྲལ་འཁོར་དུ་གི་ད་འདི་དག་འདི་210ཐམ་པ་ཅན་པོ་དག་ཆེ་གི་འདི་ན་དག་དེང་སང་གི་རྒྱ་གར་གི་ཡོངས་གྲགས་ཀྱི་སྟོན་པའི་འདས་ལོ་ཅན་པོ་ད་བཞར་ཡོང་ནི་ན། སྟོན་པའི་འདས་ལོ་210ཐམ་པ་དག་བརྩི་ཡོང་དུས་དེ་ད་འདི་འགྲིག་དོ། 277ན་དག་འགྲིག་ད་ད་277ན་འགྲིག་དུས། ཆོས་རྒྱལ་མྱ་ངན་མེད་དག་བྱོན་ནོ་དག་ད་ལོ་འདི་ཡོད་ནི་ལོ་4མེད་ལ་ཁྲལ་འཁོར་ནས་ཟེར། ཆོས་རྒྱལ་མྱ་ངན་མེད་ད་བྱོན་འདི་དོ་འདྲི་ད་ཁྲལ་འཁོར་ནས་ལོ་4འགྲིག་པ་རེད། དེའི་སྐབས་དེ་དག་དེ་ཁེར་རོ་ནི་འདི་ནི་དཔལ་ལྡན་ཕུག་ལུགས་པ་ཅིག་བརྩིས་ན་རིགས་ལྡན་འཇམ་དཔལ་གྲགས་པ་དག་ཁྲིར་བཞུགས་ལོ་ཅན་པོ་དེ་རིགས་ཅིག་འདི་ན་དུས་འཁོར་བསྡུས་རྒྱུད་དུ་བསྡུ་བ་པོ་ཅན་པོ། དུས་འཁོར་དེ་ལ་དག་དུས་འཁོར་རྩ་རྒྱུད་བསྡུས་རྒྱུད་ཟེར་གྱི་གཉིས་ཡོད་རེད། རྩ་རྒྱུད་ཟེར་གྱི་དེ་སངས་རྒྱས་ཀྱི་ཞལ་ནས་གསུངས་ནི་ཅན་པོ། ཤོ་ལོ་ཀ་དག་ད་12000པ་དེ་ཟེར་ནི། དེ་དག་དེ་རིགས་ལྡན་འཇམ་དཔལ་གྲགས་པའི་སར་བསྡུས་ཡིན་ནི་ལེའུ་ལྔ་ཅན་ཟིག་བསྡུས། དེང་སང་བོད་ད་འགྱུར་བ་ཅི་ཅན་པོ་དེ་མྱིང་ང་བསྡུས་རྒྱུད་ཟེར། རྩ་རྒྱུད་དེ་བོད་ད་འགྱུར་ཡོད་ནི་མ་རེད། རེད་དག་དབང་མདོར་བསྟན་ཟིག་མ་གཏོགས། འོ་དེའི་དག་འཇམ་དཔལ་གྲགས་པ་དེ་བྱོན་ལོ་དེ་དཔལ་ལྡན་ཕུག་ལུགས་པ་ཅིག་གིས་རྒྱུད་དེ་དག་དགོངས་པ་དང་བསྒྲིགས་དག་བཤད་དུས་དེ་དེ་མི་ཟིག་ག་དག་ཁེར་ཡོད་ཟེར་གི་རུང་དེར་གི་བཤད་དུས་ད་དེ་ཡང་དག་དེ་ལོ་ད་ཕྱིར་གི་ཡང་བཤད་ལོ་ད་དེ་མང་བ་འབྲེལ་ན་ཉན་འདྲི་དག་སྐྱོན་མི་སྐྱོན་གི་ད་ནི། ད་གང་ལྟར་དག་ཕུག་ལུགས་པ་ཅིག་དག་འབྲེལ་འདྲིས་ན་དེ་མི་ཟིག་རེད། དག་210ཟེར་གྱི་དེ་དེ་རེད། ཡང་མིན་ན་220དེ་བཞག་དུས་དེ་དུས་ད་ཕྱི་ལོ་སྔོན་གྱི་ལོ་དག་268ད་ཁེལ་ཏེ་ཡོད་གི། དེ་ཡིན་དུས་268དེ་ལོ་དེ་རྒྱལ་པོ་མྱ་ངན་མེད་ཆོས་ཡར་བཞུགས་ནི་ལོ་ཅན་པོ་དེ་ལོག་དོ་ནི་རེད་ཡ། འདི་དག་གནས་བརྟན་སྟོན་པའི་ལུགས་ལྟར་ཡིན་ན་དག་ཆོས་རྒྱལ་མྱ་ངན་མེད་ཁྲལ་འཁོར་ལོ་རེད། དེ་འདི་དག་འདི་རྒྱ་གར་གི་དེང་སང་གི་ལོ་རྒྱུས་ཀྱི་ནང་ན་བཤད་གོ་གི་དེ་ད་ནི་གནས་བརྟན་སྡེ་པའི་ལུགས་ཀྱི་སིངྒ་ལའི་ལོ་རྒྱུས་ནང་ན་བཤད་གོ་གི་འདི་ཆོས་རྒྱལ་མྱ་ངན་མེད་ཁྲལ་འཁོར་ལོ་འདི་གཉིས་ཀྱི་བར་ན། འདིའི་ཆོས་རྒྱལ་མྱ་ངན་མེད་ཀྱི་རྣམ་ཐར་གྱི་ནང་ན་ལོ་4་ཆགས་ཀྱི་ཟེར་གི་ད། ལོ་5་ཆགས་ཀྱི་ད་དོན་གི་དེ་གི་དེ་འདི་དེ་གི་འདི་ད་དེ་དེ་གི་རྒྱ་གར་གི་བཤད་གོ་ཅི་ཅན་པོ་དེ་ཁུར་གི་ཕ་གི་ཅོད་པན་བཅིངས་ནས་ནི་ཚུལ་བཞིན་དུ་རྒྱལ་སྲིད་ད་མངའ་དབང་མ་བསྒྱུར་བའི་གོང་ད་ནི་དེའི་དེ་གི་དེ་འདི་ཕྱི་ལོ་སྔོན་གྱི་ལོ་268་ཀྱི་ལོ་དེ་གི་ཁྲལ་འཁོར་མཛད་ཀྱི་འདི་ལུགས་དང་མཐུན་པའི་སྒོ་ནས་ཁྲི་སྟོན་ཆེན་པོ་མཛད་དེ་ནི་དེ་གི་ད་དབང་བསྒྱུར་བྱས་ནོ་དེ་དེ་བརྩི་གོ་དེ་འདི་དེའི་ཡར་ལོ་ཅན་པོ་དེ་ཀ་ལང་པའི་དེ་གི་དམག་འཁྲུག་རྒྱག་བོ་ནི་རེད། དེ་ཀ་ལང་པའི་དམག་འཁྲུག་བརྒྱབ་པའི་རྗེས་སུ་དེ་གི་ཆོས་རྒྱལ་མྱ་ངན་མེད་ཆོས་སྒོ་ལ་ཞུགས་ནས་གྲི་ཤུབས་ནས་དེ་གི་དོན་མྱོང་ནི་མ་རེད་ཟེར། དེ་ལྟར་གྱི་བཤད་གོ་དེ་འདི་ཚོ་ཕལ་ཆེར་འགྲིག་ལ་འགྲིག་ལ་འདྲ་འདྲ་ཟེར། རེད་རེད་བོ། དེ་གི་210་རེད། ད་ནི་བཀའ་བསྡུ་གཉིས་པ་འགྲིག་ནི་མ་རེད། བཀའ་བསྡུ་གསུམ་པ་འགྲིག་ནི་རེད། ཡིན་ནའང་འདི་ན་ད་ར་ན་དེའི་བཀའ་བསྡུ་གཉིས་པ་ལ་བཤད་གོ། བཀའ་བསྡུ་གཉིས་པའི་ལོ་ཚིགས་ཆ་ག་ཉི་མའི་མི་མཐུན་པ་ཡག་གི་ཟེར་ཁྱེར་འོང་དེར་གྱི་བཤད་ཆགས་ནི་རེད། དེ་མི་ཟིག་རེད། དེ་དེ་གི་ཅིག་གི་ཁ་ཅིག་གི་ཟེར་ནི་ན་དེ་གི་འདི་བཀའ་བསྡུ་གསུམ་པ་ཅན་པོ་རེད་ན། བཀའ་བསྡུ་གསུམ་པ་ཅན་པོ་འདྲ་ཟེར་ན་སངས་རྒྱས་དེ་གི་མྱ་ངན་ལས་འདས་ནས་དེ་གི་ལོ་137་གི་སྐབས་ན་དེ་གི་དེ་འདི་ལྷ་ཆེན་པོ་ལ་སོགས་པའི་དེ་གི་ད་འདི་ཆོས་དེ་དཀྲུགས་ཁྱེར་འོང་ནི་དེ་ནི་ཉན་ཐོས་ཆ་ག་དེ་གི་ཕན་ཚུན་དེ་གི་རྩོད་པ་བྱས་ནི་གཞི་ཐམས་འདི་འདི་རེད། དེ་གི་གནས་བརྟན་སྡེ་པ་དང་ནི་དེ་ནི་དགེ་འདུན་ཕལ་ཆེན་སྡེ་པ་རྣམ་པ་གཉིས་སུ་གྱེས་ནི་དེ་གི་རྩོད་པ་བྱས། ཧ་ར་གྱེས་ནི་དེ་གི་རྩོད་པ་བྱས། ལོ་དེ་གི་63་གི་རིང་ང་དེ་གི་རྩོད་པ་བྱས། དེའི་རྗེས་སུ་དེ་གི་གནས་མ་བུ་པ་རྣམས་ཀྱི་དེ་གི་ད་འདི་བཀའ་བསྡུ་གསུམ་པ་དེ་མཛད་ཆགས་ནི་རེད་ཟེར་གི་འོང་། དེ་མི་ཟེར་གི་ཟིག་ག་དེ་གི་དེ་ཡོད་ནི། དེ་ནི་ཡང་ཁ་ཅིག་གི་ཟེར་ནི་ན་དེ་གི་དེ་སངས་རྒྱས་མྱ་ངན་ལས་འདས་ནས་དེ་གི་ལོ་160་ཐམ་པའི་ཐ་ཚོད་ན་དེ་གི་དགེ་འདུན་གྱི་སྡེ་དེ་འཁྲུག་གི་ནི། ད་བཀའ་བསྡུ་ད་ལྟ་འདི་གཉིས་པ་ཅན་པོ་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་10འི་སྐབས་ན་མཛད་ཆགས་ནི། དེའི་མར་ལོ་50་ཐམ་པ་སོང་ནས་འཕྲོས་དེ་གི་དགེ་འདུན་པ་ནང་འཁྲུག་ཡོང་བ་ནི་དེ་གི་དགེ་སློང་ལྷ་ཆེན་པོ་ལ་སོགས་པའི་དེ་གི་དཀྲུག་ནི། དེ་ནས་ཉན་ཐོས་སྡེ་པ་ཆ་ག་སོ་སོར་གྱེས་ནི། སངས་རྒྱས་མྱ་ངན་ལས་འདས་ནས་ལོ་300་ཡར་མར་ཟིག་གི་སྐབས་ན་དེ་གི་དེ་བཀའ་བསྡུ་གསུམ་པ་དེ་བྱས་ནི་རེད་ཟེར་ཁྱེར་འོང་། དེར་གྱི་བཤད་དོན་རྩ་དེ་གི་དེ་ཡོད་ནི། དེ་མི་ཟེར། ལ་ལ་གི་ཟེར་ན་དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་300་གི་སྐབས་ན། ད་ལྟ་འདིའི་ནང་ནང་བཤད་དང་འདྲ་ཞུ་དུས་དེ་བཤད་དང་འདྲ། བཀའ་བསྡུ་དེ་གི་གསུམ་པ་ཅན་པོ་དེ་དེ་གི་རྒྱལ་པོ་ཀ་འདི་ཀ་ནི་ཀའི་དེ་གི་མཛད་ནི་རེད། སངས་རྒྱས་མྱ་ངན་ལས་འདས་ནས་ལོ་300་ཡིན་ནི་རེད་ཟེར་གྱི། དེར་གྱི་དེ་བཤད་དགོས་རེད། དེ་གི་ཆོས་འབྱུང་ར་ཟེར་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་300་གི་སྐབས་ན། འདི་དགེ་འདུན་པའི་སྡེ་དེ་ནང་འཁྲུག་ཡོང་ནས་དེ་ནས་མར་རྩོད་པ་རྩོད་པ་གི་དེ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་གི་སྐབས་ན། གཟོད་དེ་གི་དེ་ཀ་ནི་ཀའི་དེ་གི་དེ་འདི་ཉན་ཐོས་སྡེ་པ་18་པོ་ས་ར་དེ་གི་ད་རྒྱལ་པོ་ཁྲི་ལྡེ་དེ་གི་རྨི་ལམ་ལུང་བསྟན་པའི་མདོ་གི་ནི་བཀའ་ཡང་དག་པ་ཉིད་དུ་བསྒྲུབས་ནི། དེ་དེར་གྱི་བྱས་ནི་རེད་དེ་ཁྱེར་འོང་། ད་འདི་ལོ་ཚིགས་དེ་མི་མཐུན་པ་མང་བོ་ཟིག་ཡོང་བཞག་གི། ད་ལྟ་ཡོང་རྒྱུ་གི་རྒྱུ་མཚན་དེ་འདི་དེ་གི་དེ་འདིའི་ལུང་ཕྲན་ཚེགས་གི་ནང་ན་འདིའི་ལོ་རྒྱུས་དེ་མ་ཡོད་པའི་རྒྱུ་མཚན་དེ་དེ་གི་རེད། ད་ཐམས་ཅད་གོ་དགོས་རྒྱུ་དེ་དེ་རེད། དེ་གི་220་ལོན་པ་ན་བསྡུ་བ་གཉིས་པ་མཛད་པར་བཤད་པའང་ཡོད་སྣང་ཞིང་། དེ་མི་བཤད་ནི་ཡང་ཡོད་གི། དེ་དང་གུང་བསྒྲིགས་པའི་དབང་དུ་བྱས་ཏེ་རྒྱ་གར་ནས་བྱུང་བའི་ལོ་རྒྱུས་ཀྱི་ཡི་གེ་འགའ་ནང་དེ་དང་གུང་བསྒྲིགས་པ་ཟེར་གི་དེ་སོ་ད་མར་བསྟུན་ནི་ནི་དེ་གི་རྒྱལ་རབས་ཆ་ག་བསྒྲིགས་གོ་ནི་དེ་མོ་གི་རྒྱ་གར་གི་ཡི་གེ་ཡང་ཡོད་གི་ཟེར། ད་ཕྱིར་གི་དེ་སོ་མར་ཞིག་དྲངས་ཡིན་ནི་དེའི་སྐབས་གི་དེ་སོ་ཟིག་ཡོད་ན་དེ་རང་ཧ་ལས་པ་རྒྱུ་ཆ་ཡི་ཧ་ཡིན་ཚ་གི། ད་ནི་ད་དེ་ཆ་ག་ད་ར་ན་ད་ཁོང་གི་གཟུགས་ཉུང་ནི་ཆ་ག་ཅང་དེ་གི་ཁུངས་འདྲ་བོ་དྲངས་དེ་རང་དེའི་དོན་དུ་དེར་གི་མར་བཤད་དང་འདྲ་ནི་མི་དེ་མ་གཏོགས་ཁོང་རིག་གི་དེ་གི་རང་ལུགས་བཞག་མར་བཤད་ཆོག་གི་མ་གཏོགས་གཞུང་དེ་ཆ་ཅང་ཡོད་མེད་གི་ན། འདིའི་ནང་ན། དེ་ག་སྐད་གི་ཅིག་འདིའི་དེ་གི་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་གྲུབ་གྲུབ་ཟིག་གི་དེའི་ནང་ན་ཡོད་ཡོད་པོ་དེ་མར་ཅིག་གོ་དེ་དེ་མི་ཟིག་ན་ད་ཧ་འདི་པ་ཟིག་ཡག་ས་གི་དེ་རང་ད་ནི། འོ་ད་གང་ལྟར་དེ་མི་ཡོད་སྣང་བཞག་འདུག་དེ་དང་གུང་བསྒྲིགས་པའི་དབང་དུ་བྱས་ཏེ་རྒྱ་གར་ནས་བྱུང་བའི་ལོ་རྒྱུས་ཀྱི་ཡི་གེ་འགའ་ནང་འཕགས་པ་བདུད་འདུལ་དཀའ་སོགས་དང་མྱ་ངན་མེད་དུས་མཚུངས་པར་བྱས་ནས་ལྷག་མཐོང་ཆེན་པོ་ཡང་མྱ་ངན་ལས་འདས། མ་ར་ལོ་ཚིགས་བསྒྲིགས་ནི་ལོ་200་ད་ཅིག་20་ཐམ་པ་དེ་བྱུང་དེར་གི་དེ་དག་མི་འགྲིག་རྒྱལ་ལོག་འགྱོ་གི་ཅིག་ད་དེ་ལུས་འགྱོ་རེད། ཆི་ག་རེ་བོ་ཅི་ཅིག་འདི་ན་དེ་གི་དེ་ཏཱ་ར་ནཱ་ཐ་ལ་སོགས་པ་ད་འདི་ཅག་ཏཱ་ར་ནཱ་ཐ་ཁི་རི་མེ་ཟེར་ལུགས་ཅང་མ་རེད། བོད་གི་དེ་ཆོས་འབྱུང་ཡོངས་རྫོགས་གི་ཟེར་ལུགས་འདྲ་ཟིག་རེད། འདིའི་ཆོས་རྒྱལ་མྱ་ངན་མེད་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་གཏུག་གོ་ནོ། 100་གཏུག་གི་ཡོད་དུས་དེ་འདི་བདུད་འདུལ་དཀའ་ལ་སོགས་པ་དེའི་ཕྱི་ན་ད་རུང་ཡོད་གོ་རེད། ད་བྱ་ལུགས་གཅིག་ཡིན་ན་ཕྱི་ན་ཡོད་གོ་དུས་དེ། ཆོས་རྒྱལ་མྱ་ངན་མེད་དེ་གི་དེ་འདིའི་ཚར་རྒྱབ་ཟིག་དེ་གི་ཡིན་གོ་ཟིག་བཞག་རེད། འདིའི་བཀའ་བསྡུ་དེ་གི་འདི་ན་བཀའ་བསྡུ་དེ་གི་གཉིས་པ་ཅན་པོ་དེ། འོ་དེ་རེད། དེ་འདིའི་ལོ་200་སོང་ཚར་ནི་དེ་འདི་མྱ་ངན་ལས་འདས་ཟིག་དེ་ལོ་220་སོང་ནི་ཅན་པོ་དེ་གོང་བསྒྲིགས་དེར་གི་ལོ་རྒྱུས་ཟིག་དེ་ཅག་འདི་དེ་ཆོས་རྒྱལ་མྱ་ངན་མེད་འདིའི་རྗེས་ཟིག་ག་བཀའ་བསྡུ་གཉིས་པ་བྱས་པར་ཐལ་འགྱོ་བོ་ཟིག་དེ་ཟེར་གོ་གི། ད་དོན་གི་འདི་ན་དེ་གི་ལྷག་མཐོང་ཆེན་པོ་ཡང་མྱ་ངན་ལས་འདས། རྒྱལ་པོ་མྱ་ངན་མེད་ཀྱང་འདས་པའི་འོག་ཏུ་བསྡུ་བ་གཉིས་པ་བྱུང་ཟེར་བའང་སྣང་། ད་དེ་ཁག་མེད་གི་ཟེར། དེ་དེ་གི་འཁྲུལ་གཞི་ཟེར་རེད། དེ་འཁྲུལ་གཞི་དེ་ཆི་ཟིག་ག་བལྟས་ན་འཁྲུལ་སོང་ཟིག་ཟེར་དུས་དེ་ནི་ལུང་ཕྲན་ཚེགས་ལས། དེའི་ལྷག་མཐོང་ཆེན་པོ་ལ་བསྟན་པ་གཏད་དེ་གླང་པོ་ཆེན་པོ་དག་ཡོངས་སུ་མྱ་ངན་ལས་འདས་སོ་ཟེར། ད་ལྟ་སྔོན་གྱི་དེ་གི་དགྲ་བཅོམ་པ་འདྲ་འདྲ་བསྟན་པའི་ཁུར་འདེགས་པ་ཆེན་པོ་དང་ནི་དེ་ནི་དེ་གི་ཆོས་ཀྱི་དེ་ཉིད་ཤེས་ནི་ཆ་ག་རྟ་ཅང་ཤེས་དང་གླང་པོ་ཆེན་པོ་བྱ་བ་བྱེད་པ་ཟེར་ཀྱང་དེ་མི་དེ་གི་སངས་རྒྱས་ཀྱི་བཀའ་གི་ནང་ན་དེ་གི་སྔོན་གྱི་ཉན་ཐོས་དང་དགྲ་བཅོམ་པ་སངས་རྒྱས་ལ་སོགས་པ་དེ་མི་དེ་གི་དཔེ་འཇོག་ནི་རེད། དེ་འདི་དེ་གི་གླང་པོ་ཆེན་པོ་ཟེར་ན་འདི་སྐབས་ན་དེ་གི་དབང་སྒྱུར་གྱི་སྐྱེ་བོ་ཆ་ག་དེ་གི་ཟེར་དགོས་རེད། དེ་གི་ གླང་པོ་ཆེན་པོ་ཟེར་དུས་དེའི་སྐབས་ན་དེ་གི་འཕགས་པ་ལྷག་མཐོང་ཆེན་པོ་དང་མཉམ་དུ་ཡོད་ནི་དགྲ་བཅོམ་པ་ཁྱོད་ཀྱི་ཞབས་མིག་འདིར་འདིར་ཁྱོད་ཀྱི་ཆོས་ལ་ཁྱོད་ཀྱི་དེ་གི་མིག་འདིར་བརྟག་ཅིང་། དེ་ནས་དེ་གི་རྒྱུད་དེ་གི་དྲི་མ་དང་བྲལ་བའི་དེ་གི་གང་ཟག་ཁྱད་པར་ཅན་དེ་མོ་ཆ་ག་དེ་གི་གླང་པོ་ཆེན་པོ་ཟེར། དེ་དག་ཡོངས་སུ་མྱ་ངན་ལས་འདས་སོ་ཟེར། དེའི་ཚེ་དེ་དེ་ལ་མྱ་ངན་ལས་འདས་རྒྱུ་ཟེར་ག་གོ་འཇོག་ནི་དེ་གི་འདུལ་བ་ལུང་གི་ནང་ན་དེའི་ཚེ་ཟེར་བཤད་དོ། ལུང་ཕྲན་ཚེགས་ཀྱི་ནང་ན་དེའི་ཚེ་སྟོན་པ་མྱ་ངན་ལས་འདས་ནས་ལོ་110་ལོན་པ་ཞེས་ཟེར། ད་འདི་ལོ་110་ལོན་གྱི་དེ་གི་ཆི་གི་འདི་ན་དེ་གི་དེང་སང་རྒྱ་གར་གི་ལུགས་ཡོངས་གྲགས་ཀྱི་དེ་གི་སྟོན་པའི་འདས་ལོ་དང་བསྟུན་ནས་ན་ཕྱི་ལོ་སྔོན་གྱི་ལོ་376་རེད་ན་ཆི་ཡོད་ལོ། ད་དེ་སྔན་ཆད་ཁ་སང་ཁ་ནས་གཏོང་ན་མང་བཤད་ཆི་ག་ད་ནི་དེ་ཅན་པོ་རེད། 10་ལོན་པ་ཞེས་སོགས་ཀྱི་ཚིག་ལ་འཁྲུལ་གཞི་བྱུང་བ་སྟེ་ཟེར། ཆི་གི་འཁྲུལ་ཏེ་ཟེར་ན་རྒྱ་སྐད་དུ། ཡ་མདའ་ཙི་ཏ་ཞེས་བྱ་བ་ཚིག་གྲོགས་ཀྱི་དབང་གིས་གང་གི་ཚེ་དང་ནི་དེའི་ཚེ་གཉིས་ཀ་ལ་བསྒྱུར་ཆོག་སྟེ། སྤྱིར་ན་འདིའི་ཚིག་འདི་གང་གི་ཚེ་ཟེར་གྱི་པོ་ཡིན་དགོས་ནི་རེད་ཟེར། གང་གི་ཚེ་ཟེར་ན་ཐམ་ཆོས་རྒྱལ་མྱ་ངན་མེད་པ་ཞལ་བཞུགས་པ་གང་གི་ཚེ་ཟེར་གྱི་འདྲ་བོ་དེར་གྱིས་འགྲེལ་ན་འགྲིག་ནི་རེད་མོད། དེའི་ཚེ་དེ་བྱ་དུས་འདི་ན་སྔ་བ་མྱ་ངན་ལས་འདས་སོ། དེའི་ཚེ་དེ་དུས་མྱ་ངན་ལས་འདས་རྗེས་ཟེར་ག་དེ་གི་དེ་བཀའ་བསྡུ་བྱེད་གི་ཡོད་ནི་འདྲ། ཚིག་གི་ཧ་ར་དེ་གི་འདུལ་བ་ལུང་ཕྲན་ཚེགས་ཀྱི་ཚིག་གི་ནུས་ཤུགས་དེ་དུས་དེ་མོ་རེད། ད་དེ་དེ་གི་བསྒྱུར་ལུགས་གི་རེད་ཟེར་བྱ་དུས་དེའི་ཚེ་ཟེར་གྱི་ད་དང་ནི་གང་གི་ཚེ་ཟེར་གྱི་གཉིས་ཀྱི་སྐད་དོད་གཅིག་ཡིན་ནི་རེད། འདི་ལེགས་སྦྱར་གྱི་སྐད་ཀྱི་སྟེང་ང་། དབང་གིས་གང་གི་ཚེ་དང་དེའི་ཚེ་གཉིས་ཀ་ལ་འཇུག་པ་ལས་སྐབས་འདིར་གང་གི་ཚེར་བསྒྱུར་དགོས་ལ་ཟེར་དང་། ད་ར་ན་དེའི་རྟགས་སོང་བཞག་ནས་ལོ་དུ་ཟེར། དེ་ལྟ་ན་མི་ཉན་ག་དེ་ལོ་220་ཟེར་ནི་མིན། དེ་ཁྱོད་འདི་གོང་ན་དེ་ལོ་110་ལོན་པ་ཞེས་སོགས་ཀྱི་ཚིག་ལ་དུ་བརྗོད་ནི་མིན། ལོ་110་ཟེར། དེའི་ཚེ་སྟོན་པ་མྱ་ངན་ལས་འདས་ནས་ལོ་110་བརྗོད། ཐམ་ཡོད་ལ་ན་བྱ་ཁྱོད་ལོ་220་ཟེར་བཞག་ནི་དེ་མི་ཉན་ག་ཟེར་ན། འོ་དེ་དེ་ཕྱེད་ལོ་ཡི་ད་ནི་རེད། ཕྱེད་ལོ་ཡེད་དགོས་ནི་རེད་ཟེར་བཞག་ད་ར་ན་དེ་ཟེར་ན་ད་ཁྱོད་ཁ་སང་ཁ་ཉིན་ལ་དེ་ཕྱེད་ལོ་ཟེར་གྱི་བརྩི་རྒྱུ་ཡོད་དྲི་མང་བཤད་ཆི་ག་དེ་རེད། ལོ་220་སོགས་སུ་བཤད་པ་ནི། ལོ་ཕྱེད་ལོར་བརྩིས་པའི་དབང་དུ། ཕྱེད་ལོ་ཡི་དེ་110་དེ་འཁྲུག་སེ་འགྲིག་གོ་ག་དེ་མོ་རེད་ཅེས་བཤད། ཕྱེད་ལོར་བརྩིས་པའི་དབང་དུ་བྱས་པ་ཡིན་པས་ལོ་110་ར་བཤད་པ་དང་དགོངས་པ་གཅིག་གོ་ཞེས་བླ་མ་པཎྜི་ཏ་གསུངས་ཟེར། ད་འདི་བླ་མ་པཎྜི་ཏ་དེ་ཏཱ་ར་ནཱ་ཐ་དག་གི་དེ་གུ་རུ་ལྷོ་ཕྱོགས་པ་ལ་སོགས་པའི་དག་གི་བླ་མ་མང་བཟོ་དེ། འདི་ན་བླ་མ་པཎྜི་ཏ་ཟེར་གི་ཕལ་ཆེར་གུ་རུ་ལྷོ་ཕྱོགས་པ་ཡིན་ནི་ན་དག་གི་གུ་རུ་ལྷོ་ཕྱོགས་པ་ཟེར་དག་གི་གུ་རུ་ཟེར་གྱི་མཚན་འདི་ཡོད་རུང་གུ་རུ་ཟེར་རྒྱུ་དེ་བོད་སྐད་རབ་ཀྱི་ན་བླ་མ་ར། དེ་འདི་དག་གི་བླ་མ་པཎྜི་ཏ་ལ་སོགས་པ་ད་དེ་ཁོང་གི་པཎྜི་ཏ་ཞིག་ཀྲུང་གི་སྤྱི་གི་རིག་གནས་མང་བཞེངས་བ་རེད། དེ་མི་ཡིན་ཚང་གི་དེ་པཎྜི་ཏས་གསུངས་སོ། པཎྜི་ཏ་དབང་པོ་བྱིན་གྱིས་བྱིས་པའི་གཏམ་གྱི་སྦྱོར་བ་ན་རྒྱལ་བ་མྱ་ངན་ལས་འདས་ནས་ལོ་50་ཉེ་བ་ནི། ད་འདི་ཡང་ཡར་ནི་མཚུངས་ཟེར་རེད། སངས་རྒྱས་མྱ་ངན་ལས་འདས་ནས་ལོ་50་ཙམ་ན་ཉེར་བའི་བྱུང་བ་དང་ཟེར་རེད། ད་དེ་གཅིག་ཅུང་མི་འགྲིག་གི་ན། སངས་རྒྱས་མྱ་ངན་ལས་འདས་ནས་དེ་གི་ལོ་40་ཐམ་པའི་བར་དེ་དེ་གི་ལུང་ཕྲན་ཚེགས་རང་གི་ནང་ན་ཀུན་དགའ་བོ་དངོས་སུ་དེ་གི་བཞུགས་ཚུལ་བཤད་ཡོད་ནི། ཀུན་དགའ་བོ་དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་40་ཐམ་པ་བཞུགས་བཞག་ནི། དེའི་རྗེས་གི་དེ་གི་ཀུན་དགའ་བོའི་སློབ་མ་དེ་ཤ་ཉེ་ཁུ་ཅི་ནས་འགྲིག་ད་དེ་ཅང་འཁྲུལ་བ་ཡོད་ནི་མ་རེད། དེ་གི་ལུང་ཕྲན་ཚེགས་གི་ནང་ན་ལུང་ཕྲན་ཚེགས་གི་ཚར་ནི་མ་རེད། ལང་ཀར་གཤེགས་པའི་དེ་གི་འགྲེལ་བ་གི་ནང་ན་དེ་གསུངས་པ་རེད། ལང་ཀར་གཤེགས་པའི་འགྲེལ་བ་གི་ནང་ན་བསྟན་པའི་གཏད་རབས་24་ཟེར་གི་བཤད་དོ། ད་ཁྱེད་རྣམ་པས་དེ་གི་ལང་ཀར་གཤེགས་པའི་འགྲེལ་བའི་ནང་ང་ལྟོས་ད། བསྟན་པའི་གཏད་རབས་24་བཤད་ཆོག་དུས་ད་དེའི་གོང་གི་དེ་གི་གཏད་རབས་ཆ་ཨ་ན་མ་ན་ཡི་དེ་གི་བརྩིས་ཡོད་རེད། གཏད་རབས་དེ་གི་གཞུག་མ་ཆ་གི་ནང་དུ་ན་དེ་གི་ཅུང་ཟད་ཙིག་དེ་གི་མི་འདྲ་བ་གསུང་བདུན་ཟེར་གྱི་ན་འདྲ། བཙུན་པ་སངས་རྒྱས་ཟེར་གྱི་ན་ཅིག་དེ་མོ་དམིགས་བསལ་ར་བཤད་ད། དེའི་མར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 ་རྩིས་ཀྱི་རུང་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དབྱིག་གཉེན་ལ་སོགས་པ་ཐམས་ཅད་པོ་དེ་གི་དེ་བསྟན་པའི་གཏད་རབས་ཀྱི་ནང་ཐེག་པ་ཆེ་ཆུང་གཉིས་ཀྱི་དེ་གི་ད་ལྟ་བསྟན་པ་འཛིན་པའི་སྐྱེས་བུ་ཁྱད་པར་ཅན་ཆ་ཡར་རྩིས་ཀྱི་རུང་ནི་འདིའི་མདོ་སྡེ་ལང་ཀར་གཤེགས་པའི་འགྲེལ་བའི་ནང་ན་གཏད་རབས་24་ཟེར་རྒྱུ་བཤད་དོ། དེ་ལྟ་དེ་གི་ལང་ཀར་གཤེགས་པའི་དེའི་མགོ་གི་གཏད་རབས་བདུན་དང་ནི་ལུང་ཕྲན་ཚེགས་ཀྱི་ནང་ན་བཤད་གོ་གི་གཏད་རབས་བདུན་ཐམས་ཅད་པོ་དེའི་ཚར་མ་ད་རུང་དེ་གི་འདིའི་མདོ་མཛངས་བླུན་གྱི་ནང་ན་དེ་གི་ཡོད་ནི་རེད། དེ་འདིའི་དེ་སུའི་ནང་ན་དེ་གི་དེའི་བསྟན་པའི་གཏད་རབས་བཤད་དེ་ཆ་ག་དེ་གི་ཀུན་དགའ་བོའི་འཕྲོ་དེ་ཤ་ཉེ་ཁུ་ཅི་ནས་འདྲ་དེ་རྩོད་པ་ཡོད་མ། དེ་འདིའི་འདི་རེད། དེ་གི་སྟོན་པ་མྱ་ངན་ལས་འདས་ནས་ལོ་50་ན་ཉེར་བའི་བྱུང་བ་དང་དུས་བཞག་དུས། དེ་འདིའི་དེ་གི་དེ་ཡང་མིན་ན་ཤ་ཉེ་ཁུ་ཅན་གྱི་ལོ་10་མིན་ན་བསྟན་པ་མ་བསྐྱངས་པར་ཐར་རྒྱུ་གི་དེ་མི་ཟེར་འདྲི་ད་ནི་ད་དེ་ཡང་ཁ་སང་ཡིན་ན་རྒྱལ་རབས་ཆ་ག་གོང་བསྒྲིགས་དུས་དེ་ཡང་མི་བརྩི་རྒྱུ་ན་ཡིན་རང་འོང་ཟེར་དུ་བསྐྱངས་པ་ཡིན་ན། ངོ་ད་དེ་མི་ཟེར་རེད། དེ་འདིའི་དེ་གི་50་ན་ད་ལོ་སྟོན་པ་འདས་ནས་ལོ་50་ཡིན་ན་ཡི་ཆ་གི་ད་ལྟ་འདི་ན་དེ་གི་སྟོན་པའི་འདས་ལོ་ཟེར་བསྟན་པའི་ཡོད་དོ། དེའི་དབང་དུ་བྱས་ན་ཕྱི་ལོ་སྔོན་གྱི་ལོ་438་རེད། ད་འདི་ཆེ་ཕྲ་མོ་དེ་ཁྱེད་རྣམ་པས་མཐའ་གཅིག་དེ་གི་ཆེ་གི་དེ་འདི་ན་རྒྱ་གར་གི་དེང་སང་ཡོངས་གྲགས་གི་དེ་གི་ཕྱི་ལོ་སྔོན་གྱི་ལོ་487་ཅན་པོ་དེ་ཅང་གཏུག་དགོས་པའི་ངེས་པ་ཡོད་ནི་མ་རེད། འོ་ད་དེ་ང་ཆོས་ད་ཁྱེད་རྣམ་པ་བཞེས་ད་ཁྱེད་རྣམ་པ་སོ་སོའི་རང་རང་གི་དེ་གི་སྟོན་པའི་འདས་ལོ་གང་གི་སྟེང་བཞག་རེ་དེ་གི་བརྩི་བསམ་ན། ཆོག་ཆོག་རེད། ད་ནི་ཡིན་ནའང་དེ་གི་ད་དེ་རྒྱ་གར་གི་ལོ་རྒྱུས་འདྲ་འདྲ་ཡང་དངོས་བྱུང་ དེ་མི་ཆ་ག་ཡང་འགྲིག་དགོས་པ་ད་དེ་དེ་འདི་དེ་གི་རྒྱ་གར་གི་ད་ལྟ་ཁིར་ཅིག་གི་གཏན་འབེབས་ཡོད་ནི་རྒྱལ་རབས་དེ་ཚོ་ཅུང་ཟད་ཟིག་དེ་གི་ལུགས་བྱུང་ད་ནི་དེ་ནི་ཅིག་གནའ་རབས་གི་བསྒྱུར་རྩིས་ལ་སོགས་པ་དེ་མི་ཆ་ག་བསྟུན་ནི་དེ་གི་ཕལ་ཆེར་གཏན་འབེབས་ཡིན་ནི་ཡིན་གྱི་རེད་གོ། ཡིན་ནི་རེད་ཟེར་དེ་སྐད་བཤད་ད། ཁྱད་པར་དུ་ད་འདི་ཞུ་མན་ཆོག་གི་ཅིག་རྒྱལ་པོ་ཀ་ནི་ཀ་ནི་འདྲ་འདི་མྱ་ངན་མེད་ཆེ་ག་ད་ཡང་ཧ་ལས་པའི་དེ་གི་དེ་འདི་གུ་རུ་གི་དེ་གི་ཨེ་ལག་སན་ཌར་གི་དེ་གི་ལམ་ཡིག་ན་འདྲ་དེའི་སྐབས་གི་དངུལ་གི་ཊམ་ཀ་ན་འདྲ་ཁྱད་པར་དུ་མིན་ན་རྒྱལ་པོ་ཀ་ནི་ཀའི་དེ་གི་དངུལ་གི་ཊམ་ཀ་མང་དེ་གི་ལག་འོག་དེ་ཆ་ལོ་ཚིགས་ག་ཅིག་ཅི་ཡང་འཁྲུལ་བ་ཡོད་ནི་མ་རེད། དེ་མི་ཟིག་འདི་དེ་འདི་དེ་གི་དེ་མི་ཆ་ཀོང་ཀྲུའུ་གི་དེ་གི་བཤད་ཚར་གི་ཡང་མི་འགྲིག་པ་ཡོང་ཡོང་ནི་རེད། དེ་གི་སྟོན་པའི་འདས་ལོ་གང་ལྟར་དགོས་མི་དགོས་ད་དེ་ང་ཆུ་ཆ་དེ་གི་གོང་ན་བཤད་ཚར་དེ་ད་ནི་དེ་རེད་ཡ། ཉེར་བའི་བྱུང་བ་དང་། 110་ན་གཏད་རབས་རྫོགས་ཟིན་དེ་ཀྱང་ལ་ལ་ཡི་དེ་ཟེར་བ་རེད། ལོ་110་ཐམ་པ་སོང་ནས་འཁྲུལ་དེ་གི་གཏད་རབས་ཟེར་དུས་ད་གཏད་རབས་དེ་ཉིད་ཀྱི་རྩ་བཞི་ར་དེ་མི་ཆ་ཟེར་དེ་མ་རེད་རེད། ལུང་ཕྲན་ཚེགས་ཀྱི་ནང་ན་བཤད་ཡོད་ནི་གཏད་རབས་བདུན་ཟེར་བ་དེ་དེ་རྫོགས་སོང་ནི་རེད་ཟེར་ཀྱང་དེ་ལྟར་གྱི་དེ་བཤད་གི་ཟེར་དེ་གཏད་རབས་རྫོགས་ཟིན། དེ་རྗེས་མྱ་ངན་མེད་བྱུང་བ་སོགས་བཤད་ན་ལུང་བསྟན་པ་དང་མི་འབྱོར་ཟེར། ཆི་ག་ལུང་བསྟན་པ་དང་མི་འབྱོར་དུ་ཟེར་ན། མྱ་ངན་མེད་ཀྱི་དེ་གི་བྱུང་བ་དེ་དེ་གི་འདིའི་བཀའ་བརྒྱུད་དུ་དགྲ་བཅོམ་པ་དེ་ད་འདི་གྲགས་པ་བཞག་རེ་བྱ་གོ་མི་འདི་བྱ་གི་དེ་ཟེར་ན་གོ་ག་འདི་ཞེ་འདོད་དུ་དེ་ཡིན་གོ་དེ་ད་ན་འདི་ཏཱ་ར་ནཱ་ཐའི་དེ་ཡིན་དུས་དེ་གི་དགྲ་བཅོམ་པ་གྲགས་པ་བཞག་གོ་དེ་གྲགས་པ་དང་ཉེར་བའི་གཉིས་ཀ་དེ་གཅིག་ཡིན་གོ་ནི། དེ་དུས་110་སྐབས་ན་གཏད་རབས་རྫོགས་ཟིན། དེའི་རྗེས་སུ་གཟོད་དེ་གི་མྱ་ངན་མེད་བྱུང་དུས་དེ་གྲགས་པ་དེ་གི་བྱོན་རྒྱུ་ཡིན་དགོས་ནི། དེ་གི་ལུང་བསྟན་པ་དང་མི་འགྲིག་གི་ཟེར། མྱ་ངན་མེད་འདུལ་བ་པོ་དེ་གྲགས་པ་རེད་བསམ་དགོས་དེ་གི་མི་འགྲིག་རྒྱ་གི་རྒྱུ་མཚན་དེ་རེད། དེ་རྗེས་མྱ་ངན་མེད་བྱུང་བ་སོགས་བཤད་ན་ལུང་བསྟན་པ་དང་མི་འབྱོར་ཞིང་། འཕགས་ཡུལ་གྱི་གཏམ་གྱི་སྦྱོར་བ་གོང་མ་རྣམས་ཀྱི་ད་ཁོང་གི་ཐམ་ཁར་སང་གོང་ན་གྲགས་གི་དེ་སོ་ཡིན་ཚ་གི་རྣམས་དང་འགལ་བའི་ལག་ལག་འགྲིག་འགྲིག་འགྲིག་འདྲ་ཡང་ཡིད་བརྟན་མེད་དོ་ཞེས་གསུང་གི་སྣང་ངོ་ཟེར་ཡ་གི་ད་ད་དོན་གི་དེར་གི་བཤད་ན་ཅང་ཡོང་ས་མེད་གི་ཆ་རོ་དེ་རི་ཆོས་རྒྱལ་མྱ་ངན་མེད་གི་སྐབས་གི་བཀའ་བསྡུ་དེ་བཀའ་བསྡུ་གསུམ་པ་ཡིན་གོ་ནི། འདུལ་བ་ལུང་གི་ནང་ན་དེ་གི་བཀའ་བསྡུ་དེ་ལུང་སྟོན་རྒྱུ་དེ་བཀའ་བསྡུ་གཉིས་པ་ཡིན་གོ་དེ་དེའི་རྒྱུ་མཚན་གི་དེ་གི་སྐྱོན་སྐྱོན་གོ་མ་རེད། ད་ནི་ད་ཡིན་ན་མིན་ན་འདིའི་དེ་གི་དེ་བཀའ་བསྡུ་དེ་ཡི་གི་དེ་གི་བཀའ་བསྡུ་གཉིས་པ་ཞིག་བཞག་རེད། དེ་གི་བྱ་དེ་ད་འདིར་གི་དེ་གི་འབྲེལ་དགོས་ཐུག་ས་རེད་ན་དེ་གི་ད་དེར་གི་གསུང་གི་སྣང་ངོ་ཟེར། ད་དེ་བཤད་ཀྱི་ད་འདི་མན་ཆོད་གི་དེ་གི་ནག་པོ་བའི་དེ་གི་ལོ་རྒྱུས་བཤད་དེ་དེ་གི་ཡུལ་ཤར་ཕྱོགས་ཨང་ག་ཞེས་བྱ་བར་ཁྱིམ་བདག་ཞིག་ལ་ལོངས་སྤྱོད་ཤིན་ཏུ་ཆེ་བ་ཞིག་ཡོད་པ་དེའི་ཁྱིམ་ན། རང་གི་ལས་ཀྱི་མཐུ་ལས་བྱུང་བའི་ལྗོན་ཤིང་འབྲས་བུ་རིན་པོ་ཆེར་ལྷུང་བ་ཞིག་ཡོད་དོ། ད་དེ་མི་མང་ཡོད་ན་རྒྱ་གར་གི་དེ་གི་འདི་ཅིག་ད་ལྟ་འདི་མདོ་སྡེ་དང་ནི་དེ་གི་འདུལ་བ་ལ་སོགས་པ་འདིའི་ནང་ན་དེ་གི་འཛམ་གླིང་དེ་མི་ཆེ་ནང་ན་ཡོད་དེ་དེ་གི་ཅིག་བསོད་ནམས་ཅན་འདྲ་དེ་མི་ཆེ་ག་སྐྱེ་བཞག་དུས་དེ་ཅིག་སྐྱེས་མ་ཐག་ཏུ་ཅིག་དེ་གི་དཔེར་ན་གོས་དཀར་པོ་ཀ་ཁ་གི་གོས་མནབས་ཡོད་ནི་འདྲ་འདྲ། དེ་ནས་ཁྱིམ་མ་དེ་གི་དེ་ཅིག་ཆུ་མིག་རྡོལ་བཞག་དེའི་ནང་གི་གསེར་གྱི་དོང་ཙེ་མང་པོ་དེ་གི་ལྷུང་སོང་རེད་འདྲ། དེ་མི་གི་ལོ་རྒྱུས་ཅིག་དེ་གི་མང་མང་ཡོད་དེ་དེ་ཆ་སྐྱེ་བའི་ཁྱད་པར་ཅན་ཆ་ག་དེ་མི་ཡོད་ས་གི་དེ་གི། མཁས་གྲུབ་ཀརྨ་ཆགས་མེད་ཚུལ་བ་དག་སོང་སྟེ་ཁོང་དེ་གི་སྐྱེ་འཇོག་དུས་དེ་གི་སྔོན་ཆད་གི་ཆེ་གི་ཉང་ལུགས་དེ་མི་ཤ་ཀྱང་མོ་རྒྱ་ཤར་རྒྱ་ཟེར་གི་ཆེ་ག་དེ་མི་དེ་གི་ཆི་ཟེར་ཚོང་ཤག་ཟེར་ཁྱིམ་ཚང་ཤག་ག་ཤར་རྒྱ་བབ་ཟེར་གི་དེ་མི་ཡོད་གོ་གོ་མོ། དེ་བཟོ་བོ་དེ་གི་དེ་ཅ་ལག་ཚོང་རྫས་མང་ཁྱེར་ཀྱང་ཅ་ན་འདྲ་རི་ན་འདྲ་དེ་མི་ཆེ་ག་བཙོང་གོ་གི། དེ་ཧ་ར་དེ་ཤ་མར་འདྲ་འདྲ་དེ་མི་དེ་གི་སྐྱོ་མ་དེ་མི་ཆེ་ཧ་ར་བཙོང་ཀྱང་དེ་ནི་ཡང་ཁིར་ཆེ་ཧ་ར་དེ་ཤར་རྒྱ་ཅི་ན་དེ་ཤར་བ་ཅན་པོ། ད་དེ་ད་ཡིན་གི་ཡིན་རྒྱུ་ད་དེ་བོད་ཡིན་རི་མོ་དེ་བཟང་ཆེ་འདྲ་གན་ཆ་ན་ཤར་བ་ཟེར་གི་ཡིན་ན་མངའ་རིས་གི་དེ་དམག་ཆེ་ཤར་ཕྱོགས་མངའ་རིས་ན་ཤར་བ་ཟེར་གི་ཡོད་ག། དེ་སོ་དེ་ག་རེ་ཤར་ཕྱོགས་དེ་དེ་གི་ཐང་བོད་དེ་གི་འཁྲུག་གི་འདུག་དེ་དེའི་མཚམས་ཟིག་ག་བཞག་ད་ནི་དེ་སོ་དེ་གི་དེ་ཤར་བ་ཟེར། བོད་གི་དེ་ཤར་བ་ཟེར། ད་རུང་བ་ཤར་བ་ཟེར་ནི་དེ་མི་ཆག་ཡ་ར་ཡོང་དེ་ཚོང་རྒྱབ་ནི་དེ་མི་ཟིག་དེ་གི་འདི་ཇོ་རུ་ནག་སྒུར་ཟེར་དེ་མོ་དེ་གི་ད་འདི་མཁས་གྲུབ་ཀརྨ་ཆགས་མེད་གི་ཕ་ཡུལ་ཅན་པོ་དེ་མྱང་། དེ་འདི་དེ་གི་དེ་སང་ཡོང་བ་དེ་དེ་གི་མཁས་གྲུབ་ཀརྨ་ཆགས་མེད་འཁྲུངས་ཉིན་ཅན་པོ་དེ་དེ་སང་དེ་ཤར་རྒྱ་སང་ཧ་ར་འགྱོ་རན་སོང་བ་ནི་ཇ་གི་ལྷག་མོ་ཆེ་ག་དེ་སང་བཞིན་དང་འདི་ཅང་བླུག་ས་ཅང་མ་བོ་དེ་སྣོད་ཁ་དེ་ཡོ་ཡོ་བུའི་ནང་དེ་ཇ་གི་ལྷག་མོ་ཆེ་ག་བླུག་བཞག་ནི་སྣོད་ཡོངས་རྫོགས་ཇ་གི་གང་དེ་ཡོད་ཉིན་ཟིག་ག་ཁོང་སྐྱེས་ནི་རེད། འདུལ་བ་ལུང་ལ་སོགས་པའི་ནང་ན་མདོ་སྡེ་རྣམས་ཀྱི་ནང་ན་ཅིག་གང་ཟག་ཁྱད་པར་ཅན་ཅན་འཁྲུངས་བཞག་དུས་སྣོད་ཡོངས་རྫོགས་གང་སོང་རུང་དེ་མི་བྱ་སྐྱོ་དང་འདྲ་ནི་རེད་ཟེར་ཁོང་གི་དེ་མི་ཡག་སོང་བ་བྲིས་ད་ནི། ད་འདི་ན་ཡང་དེ་རེད། ལྗོན་ཤིང་འབྲས་བུ་རིན་པོ་ཆེ་དེ་མི་ལྷུང་ནི་ཟིག་ཡོད་ནི་རེད་ཟེར། ཁུར་གི་བསོད་ནམས་གི་མཐུ་ལས་བྱུང་ནི་ཁྱིམ་བདག་ད་དེ་ཡོད་ཆོག་གི་རེད། དེ་གང་ཟག་དམིགས་བསལ་བ་རེ་བཟུང་བ་དེ་མི་ཡོད་ཆོག་ནི་ཡོད་དོ། དེ་ལ་བུ་མེད་པ་ལས་ལྷ་ཆེན་པོ་ཁྱབ་འཇུག་ནག་པོ་ལ། ད་ཁྱབ་འཇུག་ནག་པོ་དེ་དག་ཡར་མཆོད་པ་ཡིས་ཟིག་དག་གཟུགས་ཅན་ལ་ཡང་ནས་ཡང་དུ་མཆོད་པར་བྱེད་པ་ལས་ནམ་ཞིག་ན་ཁྱེད་ཀྱིས་ཞིག་བརྩིས་པའི་མིང་ནག་པོར་བཏགས་སོ་ཟེར། ད་འདི་སྟོན་པའི་གཏད་རབས་དག་དྲུག་ཁ་ཅན་པོ་ནག་པོ་པ་ཡིན་དགོས་རེད། འདི་ཞིག་ཟེར་ན་འདི་དག་མྱ་ངན་མེད་དང་དུས་མཉམ་རེད་ཟེར་བ་རེད། དེ་ཞིག་འདི་ནག་པོ་བ་དག་དེ་དགྲ་བཅོམ་པ་ཐོབ་པའི་སྐབས་ཟིག་ག་འདི་སིངྒ་ལའི་དག་ལོ་རྒྱུས་ཀྱི་ནང་ན་དེའི་སྐབས་ན་མྱ་ངན་མེད་ཀྱི་སྤྲུལ་བསྐྱངས་ནས་དག་ལོ་18་སོང་བ་དེ་ནི་སིངྒ་ལའི་ཡུལ་ར་དག་དེ་ནི་ནང་པའི་བསྟན་པ་ཡང་དེའི་སྐབས་ཟིག་ག་དག་དར་ནི་རེད་ཟེར། དེ་ལྟར་བཤད་གོ་དེ། དེ་འདི་དག་འདི་སིང་ག་ལའི་དག་གྲུབ་ཀྱང་ནི་ལོ་18ཅན་པོ་དག་འདི་སིང་ག་ལའི་ལོ་རྒྱུས་ནང་ན་ཕྱི་ལོ་སྔོན་གྱི་ལོ་268ཅན་པོ་མར་བརྩིས་ཡོད། དེར་གྱི་རྩིས་དང་འདི་དེ་ཕྱི་ལོ་སྔོན་གྱི་ལོ་251གི་ལོ་ཅན་པོ་དེ་སིང་ག་ལ་གི་ཡེ་ར་དེ་ཆོས་དར་ནི་རེད་ཟེར་ཀྱང་ཆོས་ཐོག་མར་དར་ལོ་དེ་དེར་གྱི་དག་འཇོག་གོ་ནི། དེ་ནི་ད་ལྟའི་རྒྱ་གར་གྱི་ལོ་རྒྱུས་ཀྱི་ནང་ན་བཤད་ནི་ན་དག་འདི་འདི་ཅན་པོ་དེ་དག་ཡང་ཕྱི་ལོ་སྔོན་གྱི་ལོ་དག་དེ་འདི་ད་ལྟ་ནི་ཨེ་རེད། ཕྱི་ལོ་སྔོན་གྱི་ལོ་257ན་དག་བཞག་དེ་དག་ཡིན་ན་ཡང་ཕྱི་ལོ་སྔོན་གྱི་ལོ་འདི་ཆོས་རྒྱལ་མྱ་ངན་མེད་ཕྱི་ལོ་སྔོན་གྱི་ལོ་273མ་ཁྲལ་འཁོར་ལོ་ཡི་དེར་གྱི་མར་རྩིས་བཞག་དེ་ཡར་ལོ་བདུན་དག་ནི་ཅང་རེད་ན། དེ་ཁྱབ་གི་རེད། ད་དེ་གོ་གི་ད་རེད། དེ་དེའི་སྐབས་ན་དག་སིང་ག་ལི་ཡེ་ར་ཆོས་དར་ནི་རེད་ཟེར་གྱི་ནི་རེད། བཀའ་བདག་གཉིས་པ་དེའི་སྐབས་བྱས་ནི་རེད་ཟེར་གྱི་ནི་རེད། ཨོ་རེད། བཀའ་བདག་གཉིས་པ་མ་རེད། བཀའ་བདག་གསུམ་པ། དེ་ད་དེང་སང་གི་རྒྱ་གར་གི་དེའི་ལོ་རྒྱུས་དེའི་ནང་དུ་བརྗོད། ཕྱི་ལོ་སྔོན་གྱི་ལོ་257གི་ལོ་ཅན་པོ་དེ་བཀའ་བདག་དེ་གི་དེ་གསུམ་པ་དེ་དེ་གི་བྱས་ནི་རེད་ཟེར་བཤད་དོ། དེའི་བཀའ་བདག་གསུམ་པ་ཅན་པོ་དེ་གི་ཆི་གི་འདི་ན་དེང་སང་གི་རྒྱ་གར་གི་ཡོངས་གྲགས་གི་སྟོན་པའི་འདས་ལོ་ཅན་པོ་ཞིག་བསྒྲིགས་ན་སྟོན་པ་མྱ་ངན་ལས་འདས་ནས་ལོ་231སོང་བ། ད་དེ་མི་ཟིག་རེད། དེ་གི་དེ་མི་ཟིག་ཡིན་ཡ། དེ་གི་དེར་ཆེར་སྐྱེས་པ་ན་རྒྱ་མཚོ་ཆེན་པོར་འཇུག་འདོད་པར་གྱུར་ཏེ་ཟེར། ད་དེར་ག་ཚོང་བ་གི་བུ་ཡིན་པའི་རྒྱུ་མཚན་གྱིས་དེ་གི་རྒྱ་མཚོ་ཆེན་པོར་འཇུག་འདོད་པར་གྱུར་ཏེ་ཚོང་བ་500དང་བཅས་པ་གཟིངས་ལེགས་པར་བཅོས་ཏེ་རིན་པོ་ཆེ་གླིང་དུ་ཕྱིན། གྲུ་ལེགས་པར་གྲུབ་བོ་ཟེར། དེ་བཞིན་དུ་རྒྱ་མཚོར་ལན་དྲུག་གི་བར་དུ་ཕྱིན་ཏེ་མྱུར་ཁོ་ནར་དཀའ་བ་མེད་པར་ད་རྒྱ་མཚོའི་དེ་གི་གླིང་ན་དེ་གི་རྒྱ་མཚོའི་རྦ་རླབས་ཀྱིས་འཇིགས་པ་དང་ཆུ་སྲིན་གྱི་འཚེ་བས་འཇིགས་པ་དང་། དེ་ནས་དེ་གི་དེ་མཚོ་རླབས་ཀྱིས་འཇིགས་པ་ལ་སོགས་པ་དེ་མོའི་འཇིགས་པ་དེ་གི་མང་ཡོད་ནི་རེད། དེ་གི་རྒྱ་མཚོའི་ནང་འགྱོ་ར་འདི་ཐག་པ་བདུན་གི་དེ་གི་མཚོ་གྲུ་ཆ་ག་བཏགས་བཞག་ནི་དང་པོ་དེའི་གྲུ་ཁ་ཟིག་གོ་ར་གི་གྲུ་ཁ་གི་ནི་བཏགས་ས་ཡོད་གྲུ་ཐག་བཏགས་ནི་ཉི་མ་བདུན་ན་བསམ་བློ་གཏོང་ག་འཇོག་གིན་ག་ག་ཚོང་བ་ཆ་ག་དེ་གི་ཐག་རེ་རེ་བཅད་ད་ན་རེ་ད་སང་ཉིན་ཁྱོད་འགྱོ་ནི་རྒྱ་མཚོ་གླིང་ན་ནི་འདི་མོའི་འཇིགས་པ་མང་ཡོད་ནི་རེད། གལ་ཏེ་འཇིགས་པ་དང་འཕྲད་ན་ནི་རང་གི་བུ་དང་དེ་གི་ཆུང་མ་དང་ཕ་མ་དང་གཉེན་མཛའ་བཤེས་ལ་སོགས་པ་འདི་ཚོ་དང་དེ་གི་དེ་འཕྲད་ནི་མ་རེད། རྒྱ་མཚོའི་ནང་ནས་དེ་གི་ཚེ་དུས་བྱས་འགྱོ་ནི་རེད་ཟེར། དེར་གི་རྫིས་ནི་དེ་གི་ཅང་ད་རུང་ཁུར་ཅིག་འགྱོ་རྒྱུ་ཅན་པོ་དེ་ཐག་ཁ་གཅིག་ཡོད་ཅི། ཡང་ཕྱི་ཉིན་ཡང་དེར་གི་བྲག་གི་ཐག་ཁ་གཉིས་ཀྱི་ཉི་མ་བདུན་གི་ཉིན་པར་དེ་གི་དེ་ཐག་ཁ་ཡོངས་རྫོགས་དུ་བཅད་ཅིག་ཐག་ཁ་བདུན་དུ་བཅད་ཅིག་དེ་དེ་གི་ད་རྒྱ་མཚོ་དང་ནི་འདི་ཆི་གོ་ས་དང་ནི་སྐམ་ས་དང་མཚོ་གྲུ་གཉིས་ཀ་ཧ་ར་གི་དེ་གི་བར་ཁྱད་འདྲ་བོ་ཞིག་ཡིན་ནི་དེ་ནི་དེ་གི་སར་འབབ་དགོས་ན་དེ་འབབ་ཐུབ་ནི་མ་རེད། དེ་གི་ད་ངེས་པར་དུ་རྒྱ་མཚོ་གླིང་སོང་དུས་ལ་ལ་ཟིག་རྒྱ་མཚོ་གླིང་གི་དེ་གི་མཚོ་རླབས་དང་ཆུ་སྲིན་གི་འཇིགས་པ་ལ་སོགས་པ་དེ་མོ་ཡང་འཕྲད་དུ་མི་མང་བོ་ཅང་ས་ར་ཡོང་མི་ཐུབ་རྒྱུ་དེ་མོ་མང་ནི་རེད་ཟེར། ད་ལྟ་ཅིག་འདིར་བ་ན་འདི་ཅིག་ནང་ན་དེ་མོ་མང་གི་ན་རྒྱ་གར་གི་སྔོན་གི་སྐབས་ན་དེ་མོ་ཡོད་ཟེར་ནི་རེད། དེ་འདི་དེ་གི་འདི་ལན་དྲུག་གི་བར་དུ་ཕྱིན་དུས་འདི་བསོད་ནམས་ཅན་ཟིག་ཡིན་ཙིག་དེ་གི་ད་མྱུར་བ་ཁོ་ནར་དཀའ་བ་མེད་པར་གྲུ་གྲུབ་པར་གྱུར་ནས་ཚོང་དཔོན་བསོད་ནམས་དང་ལྡན་པའི་གྲགས་པ་ཕྱོགས་ཐམས་ཅད་ཁྱབ་བོ། ནག་པོ་བ་དེ་དེ་མོ་ཟིག་བར་སྐབས་དེར་ཕ་མ་ཡང་འདས་ཤིང་འཕགས་པ་དྷུ་ཏི་ཀ་ལ་དད་པ་ཐོབ་པའི་སྐབས་ཤིག་ན། བྱང་ཕྱོགས་ཐག་རིང་པོ་ནས་ཚོང་བ་མང་པོ་དག་ལྷགས་ཏེ་རྒྱ་མཚོར་འགྲོ་བར་བསྐུལ་ལོ། དེའི་གྲུ་བོ་ཆེ་ལན་བདུན་གྲུབ་ཨ་རེད། ད་ཁོ་སྐོར་མ་བདུན་ན་རྒྱ་མཚོར་གྲུ་བཏང་ཡི་སོང་ཟེར་གྱི་ལོ་རྒྱུས་སྟེང་ན་ཡོད་ནི་མ་རེད། ད་ཁོ་ཅིག་འགྱོ་ཐུབ་ཀྱི་མ་རེད་ཟེར་ནག་པོའི་སྟབས་ཟིན་དུ་མ་ཐུག་གི། བདག་གིས་འགྲོ་བར་མི་ནུས་སོ་ཞེས་བཟློག་ཀྱང་ནན་གྱིས་གསོལ་བ་བཏབ་པའི་མཐར་སོང་ངོ་། ཨ་ནི་རིན་པོ་ཆེའི་གླིང་དུ་ཡང་སོན། གྲུ་ནོར་བུས་བཀང་སྟེ་ཚུར་འོངས་པ་ན་རྒྱ་མཚོའི་གླིང་ལ་ཚལ་སྔོན་པོ་སྔོ་ཞིང་འགྲེང་བ་དག་མཐོང་སྟེ་ཟེར། དེ་གི་ད་དེ་མི་གཅིག་རྒྱ་མཚོའི་གླིང་ན་གླིང་ཕྲན་ཆུང་ཆུང་ཟིག་ཡར་བསམ་དུ་ཁུར་ཆ་རུ་སོང་སྟེ། མཐོང་སྟེ་དེར་ཚོང་བ་རྣམས་ངལ་གསོ་ཡི། ད་ཡིན་རང་ཡིན་ཉིན་ཞག་མང་མང་རྒྱ་མཚོའི་ནང་གི་གྲུ་བཏང་ཡི་སོང་དུས་དཀའ་ནི་ར་ས་ར་བ་བའི་ནི་གང་གི་དེ་གི་གླག་གྲུ་གང་གི་སྟེང་གི་དེ་གི་ཅུང་ཟད་ཅིག་ངལ་གསོ་དགོས་བསམ་སྟེ་དེ་གི་གསོ་བའི་སེམས་ཀྱིས་ཕྱིན་པས། སྲིན་མོ་ཁྲོང་ཁྲོང་གཞོན་ནུ་མ་ཞེས་བྱ་བ་རྒྱ་མཚོ་ལ་གནས་པའི་སྲིན་མོའི་རིགས་ཀྱི་ཁྱད་པར་རྣམས་ཀྱིས་ཟིན་པ་ན་ཚོང་དཔོན་གྱིས་འཕགས་པ་དྷུ་ཏི་ཀ་ལ་སྐྱབས་སུ་སོང་ངོ་ཟེར། དེའི་ཚེ་དེ་ལ་དགའ་བའི་ལྷ་རྣམས་ཀྱིས་འཕགས་པ་དྷུ་ཏི་ཀ་ལ་སྦྲན་པས། འཕགས་པའི་རྫུ་འཕྲུལ་གྱིས་གླིང་དེར་འོངས་པ་ན་གཟི་བརྗིད་མ་བཟོད་ནས་སྲིན་མོ་རྣམས་བྲོས་པའི་འོག་ཏུ་ཚོང་པ་རྣམས་བདེ་བར་འཛམ་བུའི་གླིང་དུ་ཕྱིན་ནོ། འདི་རེད། འདི་ན་འཛམ་བུའི་གླིང་དེ་ཞག་དེ་ཁུར་ཆ་གི་རྒྱ་གར་ཟེར་བ་དེ་གི་རྒྱ་གར་ས་ར་ཐོན་འཇག་ནོ། འཛམ་བུའི་གླིང་བྱོན་འཇག་ནི་རེད། དེ་ནི་ཕྱིན་ནོ། དེར་ཚོང་པ་དེ་ཐམས་ཅད་ཀྱི་ཡོ་བྱད་ཐམས་ཅད་ལོ་གསུམ་གྱི་བར་དུ་ཕྱོགས་བཞིའི་དགེ་འདུན་ཐམས་ཅད་ལ་དུས་སྟོན་ཆེན་པོ་བྱས་ནས་མཐར་རབ་ཏུ་བྱུང་སྟེ་འཕགས་པ་དྷུ་ཏི་ཀ་ལས་བསྙེན་པར་རྫོགས་ནས་མི་རིང་བར་ཐམས་ཅད་དགྲ་བཅོམ་པ་ཐོབ་བོ་གསུངས། དེ་ནས་ནམ་ཞིག་ན་འཕགས་པ་དྷུ་ཏི་ཀ་མྱ་ངན་ལས་འདས་པའི་ཚེ་ཚོང་དཔོན་གྱི་རིགས་ལས་རབ་ཏུ་བྱུང་བ་འཕགས་པ་ནག་པོས་བསྟན་པ་བསྐྱངས་ཏེ་ཟེར། ད་ལྟ་སྟོན་པའི་གཏད་རབས་དྲུག་པ་རེད། བསྟན་པ་བསྐྱངས་ཏེ་འཁོར་རྣམ་པ་བཞི་ལ་གདམས་ངག་འབོགས་ཤིང་འབྲས་བུ་རྣམ་པ་བཞི་ཐོབ་པ་རྒྱུན་མི་འཆད་པ་ཡོད་དོ། དེའི་ཚེ་ཁ་ཆེའི་ཡུལ་ནས་བྲམ་ཟེའི་རིགས་དགེ་སློང་གནས་པ་ཞེས་བྱ་བ། སྡིག་པ་གཏུམ་པ་མང་དུ་ཐོས་པ་བདག་ཏུ་ལྟ་བ་ལ་མངོན་པར་དགའ་བ་ཞིག་ཡུལ་ཀུན་ཏུ་རྒྱུ་ཞིང་སོ་སོའི་སྐྱེ་བོ་རྣམས་ལྟ་བ་ངན་པ་ལ་འགོད་པར་བྱེད་པ་བྱུང་སྟེ། དེའི་ཕྱིར་དགེ་འདུན་ཅུང་ཟད་རྩོད་པར་གྱུར་ཏོ། དེར་མ་རི་ཡུལ་གྱི་ཆ་ཤས་པི་ཀ་ར་ནི་ཞེས་བྱ་བའི་གཙུག་ལག་ཁང་དུ་གནོད་སྦྱིན་སེར་སྐྱ་ཞེས་བྱ་བ་ཞིག་གིས་འཚོ་བ་བྱས་ནས་ཕྱོགས་བཞིའི་དགེ་འདུན་ཐམས་ཅད་བསྡུས་ཏེ་དེ་དག་ཕྱིར་བཅོས་ནས་དགེ་འདུན་ཐམས་ཅད་ཡོངས་སུ་འདུས་པའི་དབུས་སུ་བདག་མེད་པའི་ཆོས་ཡང་ནས་ཡང་དུ་བསྟན་ཏོ་ཟེར། ད་དེ་སྟོན་ནོ་དེ་དེ་གི་འཕགས་པ་ནག་པོ་བ་རེད། དེར་ཟླ་བ་གསུམ་ཙམ་འདས་པ་ན་གནས་བརྟན་གནས་པས་བདག་ཏུ་ལྟ་བ་ལ་སྔར་བཀོད་པའི་དགེ་སློང་དེ་དག་སྔན་ཆད་དུ་བདག་ཏུ་ལྟ་བ་ཞིག་བྱས་ནས་དགེ་སློང་དེ་ཚོ་ཐམས་ཅད་པོ་བདག་མེད་པའི་ལྟ་བ་ལ་ཡིད་ཆེས་སོང་སྟེ་ཟེར། བཀོད་པའི་དགེ་སློང་དེ་ཐམས་ཅད་རྒྱུད་ཡོངས་སུ་དག་སྟེ་བདེན་པ་མཐོང་བ་ཟེར། ཐམས་ཅད་རྒྱུན་ཞུགས་ཐོབ་སོང་ཟེར། ཤ་སྟག་ཏུ་གྱུར་ཏོ། གནས་བརྟན་གནས་པ་ཉིད་ཀྱང་མཐར་ལྟ་བ་མ་ཉམས་པ་ལ་བཀོད་ཚོགས་ཏུ་སོང་། དེ་གི་ཡང་སིངྒ་ལའི་གླིང་ན་རྒྱལ་པོ་ཁྲི་བདུན་སེང་གེས་མཛོད་པ་ཞེས་བྱ་བ་ཞིག་ཡོད་དེ་ཇི་ལྟར་བཤད་དོ། ད་འདི་དེ་གི་འདི་ན་ཅི་བྱ་གོ་ཟེར་དུས་དེ་འདི་རེ་འཛམ་བུའི་གླིང་ང་ཡོང་ནི་དེ་གི་སྟོན་པའི་སྐུ་གཟུགས་དང་ནི་འཕགས་པ་ནག་པོའི་བར་གི་ལོ་རྒྱུས་ཆ་གོ་སྒྲིག་བྱོ་ག། དེ་ནི་འདི་ཕལ་ཆེར་དེ་གི་དེ་སིངྒ་ལའི་ད་འདི་སིངྒ་ལའི་ལོ་རྒྱུས་དེ་ཁྱེད་རྣམ་པའི་གཏམ་རྒྱུད་གསེར་ཐང་གི་ནང་ཡོད་གོ། དུས་ད་ནི་གཏམ་རྒྱུད་གསེར་ཐང་གི་ནང་ན་དེ་ནི་དགེ་འདུན་ཆོས་འཕེལ་གི་དེ་གི་ཧ་ལས་པའི་དེ་གི་སིངྒ་ལའི་ཡུལ་གི་ལོ་རྒྱུས་གླིང་གི་བཀོད་པ། དེ་ནི་དེ་ཚོ་རྒྱལ་རབས་སོ་སོ། དེ་ནི་དེའི་དགེ་འདུན་པ་རྣམས་ཀྱི་དེ་གི་སྤྱོད་པ། དེ་ནི་དེ་གི་འདི་བོད་ཀྱི་དེ་གི་གཞི་འདི་ཉན་ཐོས་སྡེ་པ་འདི་དང་ནི་སིངྒ་ལའི་ཡུལ་ན་ཡོད་པའི་སྡེ་པ་གཉིས་ཀྱི་དེ་གི་ཆོས་སྤྱོད་ལ་སོགས་པ། མདོ་འདོན་ཚུལ་ལ་སོགས་པ་མི་འདྲ་བའི་ཁྱད་པར། དེ་གི་དགེ་སློང་གི་གཏོང་སྡོམ་གྱི་དེ་གི་མི་འདྲ་བའི་ཁྱད་པར་ལ་སོགས་པ་མང་ཟིག་དེ་གི་དེ་ནི་དེ་གི་བཤད་དོ་གི། ད་ཕྱིར་ན་གཏམ་རྒྱུད་གསེར་ཐང་དེ་གི་ཕྱིར་ན་མ་བལྟས་ཐབས་མེད་གི་དེ་གི་ད་གཞུང་དེབ་ཟིག་ཡིན་འདྲེ། དེ་ཐམས་ཅད་གི་དེ་ཧ་གོ་རྒྱུ་དེ་ཅི་ངེས་ཀྱི་རྣམ་པ་གཞན་གི་མི་དགོས་གི། ད་ནི་དེ་གི་ངེས་པར་དུ་དེ་གི་དེ་ལྟ་དགོས་རེད། ཁྱད་པར་དུ་ད་ཡིན་འདི་རྒྱལ་རབས་འདི་དང་འདྲ་ཟིག་ནི་ངེས་པར་དུ་དེ་གི་ད་འདི་གཏམ་རྒྱུད་གསེར་ཐང་དེ་ནི་ཡང་མ་རབས་བསྒྲགས་ཡིན་དེ་ནི་ན་རྩ་འགྲེལ་འདྲ་འདྲ་ཟིག་གི་དེ་གི་གོ་ཆོད་གོ་ནི་དེ་ནི་རེད། དེ་ནི་དེ་གི་དེ་མིན་ན་ཕྱིར་ན་དེ་གི་འདི་ད་ལྟ་གཏམ་རྒྱུད་གསེར་ཐང་གི་ནང་དུ་ན་ཕྱིར་གི་དེ་གི་ཤེས་བྱ་གི་རྒྱུན་ཤེས་མང་བོ་དེ་མི་དེ་གི་ངར་ཅིག་མཁས་པ་ཞིག་གིས་བཀོལ་དགོས་ཀྱི་ཟེར་གོ། ད་རྒྱུན་ལྡན་གི་ངར་ཅིག་རང་གཞུང་ཆོས་ཆེ་ག་གཞན་གི་བདག་མེད་ན་ཡང་རྒྱུན་ཤེས་གི་ཐ་སྙད་ཆེ་ག་དེ་གི་མ་གོམས་ནི་འདྲ་འདྲ་མི་ཤེས་ནི་འདྲ་འདྲ་དེ་མི་དེ་གི་མང་དེ་གི་ཡོད་སྲིད་ནི་རེད་ན། དེ་མི་ཡིན་དུས་དེ་གི་དེ་ཚོའི་ནང་དུ་ན་དེ་གི་ཕྱིར་གི་མ་ཤེས་ཐབས་མེད་ཡིན་ནི་དེ་གི་ད་མཁས་པའི་ཡན་ལག་ཟེར་གོ་བ་དེ་མི་ཧ་ལས་པ་དེ་གི་དེ་མང་ནི་རེད། དེའི་ཕྱིར་ན་ངེས་པར་དུ་དེ་གི་ད་དེ་ཀློག་ནི་ད་རེས་ཀྱི་ཚེ་ན་ད་ཐམས་ཅད་པོ་རྒྱུགས་ནི་སྤྲད་ཚར་ཏེ་ཆ་རྒྱུ་ག་ཅང་དཀའ་ལས་ཆེན་པོ་ཅང་མེད་གི་རེད། ད་དེ་ཚིག་འགྲེལ་ཟིག་རྒྱག་རྒྱུ་དེ་འདི་དེ་གི་འདི་ཆེས་ཐམས་ཅད་ཀྱི་དེ་གི་འདིའི་ཞོར་དེ་དེ་གི་གཏམ་རྒྱུད་གསེར་ཐང་དེ་ངེས་པར་དུ་འདིའི་ཟླ་བ་འདིའི་ནང་ཚར་གཅིག་ཡག་པོ་ཀློག་ག་བཞག་དེ་གི་དེ་རང་དེ་ཅིག་ཆི་ཟིག་རྒྱུ་རོ་དེ་གི་ཅིག་འཕང་ཐབས་རྒྱབ་ད་འགྲོ་མ་ཡི་ད་ཐམས་ཅད་ཀྱི་དོ་དོ་ཏན་ཏན་ཆེ་དེ་གི་ཀློག་ག་ཚར་གཅིག་རྒྱུ་བ་བཞག་ད་ནི་དེ་གི་ད་ཐུགས་རྒྱ་ཟིག་ཡང་རབ་ཟིག་དེ་གི་དེ་སྐྱེད་ནི་རེད། ད་མོ་ཆེ་ལྟོས་བ་ནི། ད་ནི་འདི་དང་འདི་གཉིས་ཀ་སྐབས་སྐབས་བ་དེ་གི་ཞོར་དེའི་བར་དེ་རང་གི་ཡང་ཟིན་བྲིས་ཡག་པོ་རེ་དེ་གི་བྲིས་རེ་དེ་ཚོ་ནི་གི་དེ་གི་ལག་ཆ་ཟིག་གོ་ན་བཤད་ན་མི་ལེགས་པ་དེ་ཆེ་བོ་ད་ནི་ད་རང་ངམ་གོ་རྒྱུའི་དེ་གི་དེ་ཚོ་དེ་གི་ས་ར་དེ་གི་གཞུང་ཡང་རང་གི་ཟིན་དེབ་གི་ནང་སོ་ཅི་རིགས་པ་རེ་ས་ར་བླང་རེ་དེ་ལྟར་གི་ཞིག་ཡིན་ནི་གཏམ་རྒྱུད་གསེར་ཐང་དེ་ངེས་པར་དུ་དེ་གི་ལྟ་དགོས་ནི་རེད། འོ་དེ་གཏམ་རྒྱུད་གསེར་ཐང་ཟེར་གྱི་དེ་བསམ་གྱིས་མི་ཁྱབ་པའི་ངོ་མའི་གསེར་གི་ཐང་མ་ཟིག་དེ་གི་རིག་གཞུང་གི་ནོར་བུའི་ཐང་མ་འདྲ་རུ་འཇོག་གི་དེ་མི་ཟིག་དེ་གི་ཡིན་ནི་རེད། དེ་ངེས་པར་དུ་དེ་ལྟ་དགོས། ད་དེ་ད་ཁྱེད་རྣམ་པས་དེ་གཏམ་རྒྱུད་གསེར་ཐང་མ་བལྟས་ནི་ཟིག་ད་ཡོད་ཀྱི་མ་རེད། འོ་ད་ནི་ད་གང་ལྟར་དེ་བལྟས་ཡོད་ན་ད་རུང་ཡང་ལྟ་ཅིག་དེ་གི་དེ་ཚར་ཆ་རེ་བལྟས་ད་ནི་རེ་རེ་བལྟས་ན་རེ་རེ་གོ་རྒྱུ་ནི་དེ་ངོ་མ་ཡོད་གི། ད་དེ་གཞུང་མཁས་པ་གི་དེ་བརྩམས་བཞག་ནི་གཞུང་ཡིན། དེ་ནི་དེ་ཁོང་རིགས་དེ་མངོན་སུམ་མ་དེ་གི་སོང་བའི་ཁྱེད་རང་དེ་ནི་ཁོང་རིགས་གི་བོད་གི་རིག་གནས་ཆ་རྒྱུས་ཧ་ལས་པ་ཡོད་ག། དེ་ནི་ཧ་ར་རྒྱ་གར་འཕགས་པའི་ཡུལ་ར་ཤོད་ནི་ཁྱེད་རང་དེ་དེའི་སྐབས་གི་དེ་གི་བོད་གི་ལུགས་ཡོད་རྒྱུ་གཞུང་གི་ནང་ན་བཤད་གོ་རྒྱུ་ཧུ་གི་ཡུལ་དངོས་བ་སོང་ནི་དེ་གི་དེ་སོགས་དེ་གི་ད་ས་ར་ཆི་ཟེར་རྒྱུ་རོ་ཁིར་གཉིས་ཀ་ཁ་ལག་གཉིས་ཀ་དེ་གི་སྐྲ་དེ་ནི་དེ་གི་བཤད་དང་དེ། དེ་ཡིན་རྒྱུ་མིན་རྒྱུ་དེ་མང་མང་དུ་ཡོང་བཞག་ཟེར། དེ་མི་ཡོང་བཞག་དེ་ཁོང་རིགས་མཁས་པ་ཡིན་པའི་རྒྱུ་མཚན་གྱིས་དེ་སུ་གོ་ནད་འདྲ་བོ་དེ་གོ་བསྡད་དྲ་རང་ང་གཅིག་གི་དེ་གི་གཅིག་གི་རང་ང་གོ་ག་ཞིག་ག་ཐོན་ན་དེ་ཟིན་བྲིས་ཟིག་བྲིས་ནི་འགྲིག་དེ་ཡིན་ནི་མ་རེད། དེ་གི་བརྡར་ཤ་བཅད་ནི་ཞིབ་འཇུག་ཡིན་ནི་དེ་གི་དཔྱད་པ་བརྒྱབ་པའི་དེ་གི་དེ་གི་བྲིས་ནི་ཟིག་དེ་ཡིན་ནི་རེད། དེ་མི་ཡིན་དུས་དེ་གི་གཏམ་རྒྱུད་གསེར་ཐང་དེ་ངེས་པར་དུ་དེ་ལྟ་དགོས་རེད། དེ་ལྟ་ཡ་ཡོད་དེ་ད་ནི་དེ་མི་གོ་དེ་འདིའི་སྐབས་ན་བཤད་གོ་དེ་འདི་ཁྲི་བདུན་སེང་གེས་མཛོད་པ་ཟེར་གྱི་དེ་ཕལ་ཆེར་དེ་གི་སིངྒ་ལའི་རྒྱལ་རབས་བདུན་པ་ཆེན་པོ་གི་ཅིག་གི་དེ་གི་དེ་འདེ་བ་ནམ་བུ་ཡ་དེའི་ཟེར་གྱི་བ་དེ་ཆེན་པོ་ཨེ་ན་བསམ་གྱི་ཟིག་རེད་རེད། དེ་འདྲ་ཡིན་དུས་ན་ཕྱི་ལོ་སྔོན་གྱི་ལོ་དེ་གི་གསུམ་ཐིག་བདུན་ནས་དེ་གི་ཕྱི་ལོ་སྔོན་གྱི་ལོ་འདི་267་གི་བར་ད་དེ་མི་ཟིག་ག་དེ་གི་ཡོང་ནི་ཟིག་དེ་གི་ཡིན། དེ་ཡིན་ནི་ན་དེ་གི་སིངྒ་ལ་དེ་གི་བསྟན་པ་དར་རྒྱས་དེ་དེ་དང་དེ་གི་བསྒྲིགས་ན་ཅུང་ཟད་ཙིག་དེ་གི་སྔ་ཡོད་གི། ད་ནི་དེ་ཨེ་ཡིན་ན། དེ་མ་ཡིན་ན་དེའི་འཕྲོ་གི་དེ་གི་དེའི་སྤྲེའུ་ཆེན་པོ་དེ་དེ་གི་ད་འདི་སིངྒ་ལའི་རྒྱལ་རབས་བརྒྱད་པ་ཆེན་པོ་དེ་གི་ཨུ་ཏི་ཡ་ཟེར་དེ་དེ་གི་དེ་འདྲ་ཟེར་ན་ཕྱི་ལོ་སྔོན་གྱི་ལོ་དེ་གི་267་ནས་ཕྱི་ལོ་སྔོན་གྱི་ལོ་257་བར། དེའི་57་པ་དེ་དེང་སང་གི་རྒྱ་གར་གི་ལོ་རྒྱུས་ཀྱི་ནང་ན་བཤད་ཀྱི་བཀའ་བསྡུ་གཉིས་པ། བཀའ་བསྡུ་གསུམ་པའི་དེ་གི་ལོ་ཚིགས་དང་ནི། དེ་ནས་དེ་གི་སིངྒ་ལའི་ཡུལ་ར་དེ་གི་ནང་བསྟན་དར་ནི་ལོ་ཚིགས་དེ་གི་དེ་ན་ཧ་ལས་པ་འགྲིག་གི། དེའི་སྐབས་ན་དེ་གི་ད་ནག་པོ་བ་དེ་གི་མཇལ་ནི་ད་ནག་པོ་བ་མཇལ་ན་འགྱོ་གི་ནི་དེ་བདུན་པ་ཆེན་པོ་རེད། ད་ནི། ད་དེའི་སྐབས་དེ་སིངྒ་ལ་ཅིག་དེ་བསྟན་པ་ཡོངས་ཁྱབ་ཀྱི་ཅིག་དར་བཞག་ནི་ཨེ་ཡིན་ན། ད་དེ་འདི་ན་དེ་མི་ཟིག་བཤད་དོ་གི་རེད། སེང་གེས་མཛོད་པ་ཞེས་བྱ་བ་ཡོད་དེ། དེའི་མདུན་ས་ན་གནས་པའི་ཚེ་འཛམ་བུའི་གླིང་ན་གནས་པའི་ཚོང་བ་ཞིག་གིས་སྟོན་པའི་སྐུ་གཟུགས་ ཤིང་ལས་བྱས་པ་ཞིག་ཕུལ་ཟེར། འདིས་ཅི་ཞིག་དྲིས་པས། འདི་ཆི་ཟིག་རེད་དྲིས་ནི་རེད་ཅེས་དྲིས་པའི་ཚེ། སྟོན་པ་ནས་བརྩམས་ཏེ་ནག་པོའི་བར་གྱི་ཆོས་པ་རྣམས་བརྗོད་དོ་ནི། དེ་ནས་ནག་པོ་བ་དེ་རྟ་རྒོད་པོ་བརྫིས་ཡོང་ནི་ཡིན་ནོ། ད་ཁི་དེ་རྣམས་ཀྱི་གཏམ་རྒྱུད་གསེར་ཐང་གི་ནང་དུ་རྟ་རྒོད་པོ་དེ་དེའི་ལོ་རྒྱུས་ཞིབ་མོ་ཆ་ག་དེ་ལྟར་ཆོས་པ་རྣམས་བརྗོད་དོ་ཟེར། ད་དེ་ཡིན་ན་ཟེར་ནས་མགོ་དེ་འདི་རྒྱལ་རབས་བདུན་པ་ཅན་པོ་དེ་སིངྒ་ལའི་རྒྱལ་རབས་བདུན་པ་ཅན་པོ་དེ་ཡིན་ན། དེ་རེད་ཡ། དེ་ནས་དེ་གི་རྒྱལ་པོ་འཕགས་པ་ནག་པོ་ལྟ་བར་འདོད་ཅིང་། དེ་འདི་ནང་དུ་བཤད་དང་། ལྟ་བར་འདོད་ཅིང་དམ་པའི་ཆོས་ཉན་པར་འདོད་ནས་ཕོ་ཉ་བ་མངགས་ཏེ། དེས་འཕགས་པའི་དྲུང་དུ་ཕྱིན་པ་ན་འཕགས་པ་འཁོར་500་དང་བཅས་པ་རྫུ་འཕྲུལ་གྱིས་ནམ་མཁའ་ལ་གཤེགས་ཏེ། ཕོ་ཉ་ཡང་ཆོས་ཀྱི་ཆོས་གོས་ཀྱི་གྲལ་གྱིས་ཡོང་ནི་རེད། དེ་རྗེས་རྫུ་འཕྲུལ་གྱི་ནམ་མཁའ་གྲལ་ལ་འཇུས་ཏེ་སིངྒ་ལའི་ཡུལ་གྱི་མཐར་བབས་ཤིང་། ཕོ་ཉ་བ་སྔ་རོལ་དུ་བཏང་བའི་རྒྱལ་པོ་ལ་སོགས་པས་ཡང་དག་པར་བསུས་ཏེ་ཟེར། ད་དེའི་དེ་གི་འདི་བདུན་པ་ཅན་པོ་དེའི་རྒྱལ་པོ་བདུན་པ་ཅན་པོ་དེའི་དེ་གི་ནག་པོ་བ་དེ་དེ་གི་བསུས་རབས་ཀྱི་དེ་གི་ལོ་རྒྱུས་རྒྱ་ཆེན་པོ་ཟིག་ཡོད་གི། དེ་ཕལ་ཆེར་ཡིན་ན་ཐང་ཐང་གི་དེ་གི། བསུས་ཏེ་འོད་ཟེར་ཁ་དོག་སྣ་ཚོགས་པ་སྤྲོ་བ་དང་འབར་བ་ལ་སོགས་པའི་ཆོ་འཕྲུལ་དང་བཅས་བཞིན་གྲོང་ཁྱེར་མཆོག་ཏུ་གཤེགས་སོ། གླིང་དེར་ཟླ་བ་གསུམ་དུ་ཡང་ཆོས་ཡང་དག་པར་བསྟན། གཙུག་ལག་ཁང་དང་དགེ་འདུན་གྱིས་ཡང་གང་བར་བྱས་ཏེ་མང་པོ་ཞིག་འབྲས་བུ་བཞི་ལ་བཀོད་དོ། གླིང་དེ་ཟེར་ད་ལྟ་སིངྒ་ལའི་གླིང་ཟེར་ན་ཆོག་གི། ཤར་གླིང་ག་ཟེར་ཆོག་ཡང་མིན་ན་ཤར་གླིང་ག་ཟེར། ཤར་གླིང་ག་ཟེར་ན་དཔལ་སྲིན་པོ་ར། སྔོན་གྱི་སྐབས་ན་དེ་གི་སྲིན་པོ་ལང་ཀ་མགྲིན་བཅུ་ལ་སོགས་པ་རྒྱལ་པོ་རཱ་མ་ཎའི་དེ་གི་བཙུན་མོ་དེ་གི་སི་ཏཱ་འཕྲོག་འགྱོ་ནི་ར་ཅན་པོ་སྲིན་པོའི་ཡུལ་ཟེར་གི་ཅན་པོ་དེ་དེ་རེད་གི། ཆི་གི་རྟ་མཆོག་བ་ལ་ཧི་དེ་གི་ལོ་རྒྱུས་གི་སྐབས་ནང་དེ་གི་ད་འདི་སྲིན་པོའི་ཡུལ་ཡིན་ཚུལ་ལ་སོགས་པ་དེ་མང་ཟིག་བཤད་དོ། ད་དེ་གི་ཤར་གླིང་ག་ཟེར་དཔལ་སྲིན་པོ་ཟེར་འདྲ་རེད། དེ་མོ་བཤད་དོ། དེའི་ཕྱིས་སུ་དེད་དཔོན་སེང་གེ་ཟེར་གི་དེ་གི་ད་ལྟའི་དེ་གི་ཡུལ་བཟུང་ཡིན། དེ་ནས་དེ་གི་དེའི་དེད་དཔོན་གི་མིང་གི་ཧ་ར་ཐོག་གི་སིངྒ་ལའི་ཡུལ་ཟེར་གི་རུང་དེ་གི་ཡང་དེ་གི་བཤད་གོ་ནི། དེའི་ཡུལ་དེ་སྔོན་དེ་གི་སྟོན་པས་ཡང་དེ་གི་ཞབས་ཀྱིས་བཅགས་ནི་རེད་ཅེས་བཤད་དོ། དེ་ད་ལྟ་ཕྱིར་གི་ཅིག་སྟོན་པའི་འདི་ན་མདོ་སྡེ་ལང་ཀར་གཤེགས་པ་ཡོད་ག། མདོ་སྡེ་ལང་ཀར་གཤེགས་པ་ན་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་གི་དགུང་ལོ་80་ཐམ་པའི་སྐབས་དེ་དེ་ཁོང་རིགས་དེ་གི་འདི་སིངྒ་ལའི་ཡུལ་ར་བྱོན་ནི་ནི། དེའི་སྐབས་དེ་དེ་གི་མདོ་སྡེ་ལང་ཀར་གཤེགས་པ་དེ་སིངྒ་ལའི་ཡུལ་གི་དེ་གི་གསུངས་ནི་རེད། འདིའི་དགུང་ལོ་80་ཐམ་པའི་སྐབས་དེ་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་དངོས་སུ་དེ་གི་ད་འོག་ཏུ་ཆོས་དབྱིངས་གསུང་གི་དཀྱིལ་འཁོར་དང་སྟེང་དུ་དཔལ་ལྡན་སྒྱུ་སྐུར་གྱི་དཀྱིལ་འཁོར་སྤྲོ་བར་བྱས་ནས། དེ་ནས་ཟླ་བཟང་ལ་སོགས་པའི་འཁོར་དག་ལུས་ཅན་དག་པའི་འཁོར་རྣམས་དཔལ་ལྡན་དུས་ཀྱི་འཁོར་ལོ་དེ་གི་ད་རྩ་བའི་རྒྱུད་འདིའི་དེ་གི་དེ་12000་པ་དེ་གི་དེ་དངོས་སུ་དེ་གི་གསུངས་ནི་རེད། དེ་དང་དུས་མཉམ་དུ་གི་ཅིག་གོ་དགོས་རྒྱུ་ཟིག་ག་དེ་གི་དེ་དང་དུས་མཉམ་དུ་དེ་གི་དེའི་ཤར་ལང་ཀ་ལ་སོགས་པའི་ཡུལ་དུ་མདོ་སྡེ་ལང་ཐུན་མོང་བའི་དེ་གི་གང་ཟག་རྣམས་ཀྱི་ངོ་ར་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པ་དག་གསུངས། ཐུན་མོང་མ་ཡིན་པའི་དཔེར་ན་དེ་གི་དེ་ལི་ཙཱ་བི་དྲི་མེད་གྲགས་པ་ལ་སོགས་པ་དེ་ལ་གསང་སྔགས་ཀྱི་རྒྱུད་སྡེ་མཐའ་ཡས་པ་ཟིག་གསུངས་པ་ཟེར་གྱི་དེ་ཡང་དེ་གི་དེའི་གསང་སྔགས་ཀྱི་བྱུང་རབས་གཅིག་རེད། དེ་བྱུང་ནས་དེ་གི་ལི་ཙཱ་བི་དྲི་མེད་གྲགས་པ་དེ་སངས་རྒྱས་དགུང་ལོ་80འི་སྐབས་དེ་གསང་སྔགས་ཀྱི་རྒྱུད་སྡེ་མང་ཟིག་ཞུས། དེ་ཁོང་རིགས་དེ་གི་དེ་ནས་དེ་གི་རི་བོ་དེ་གི་མ་ལ་ཡ་གནམ་ལྕགས་འབར་བའི་རྩེར་སོང་ནས་དེ་གི་ནང་དུ་ཡང་དག་པར་འཇོག་པ་ལ་དེ་གི་བཞུགས་ནས་ཏིང་ངེ་འཛིན་ལ་བཞུགས་བཞག་རེད། སངས་རྒྱས་དེ་གི་ཧ་ར་དེ་གི་དེ་རྡོ་རྗེ་གདན་ན་འདི་ཡུལ་དབུས་ཡ་བྱོན་ནས་དེ་ནས་མྱ་ངན་ལས་འདས་སོང་། དེ་ནས་དེ་གི་ལི་ཙཱ་བི་དྲི་མེད་གྲགས་པ་ལ་སོགས་པ་དེ་སོགས་དེ་གི་ལོ་དེ་གི་28་དེ་ནང་དུ་ཡང་དག་པར་འཇོག་པ་ལས་དེ་གི་ད་མཉམ་བཞག་གཅིག་ག་དེ་གི་བཞུགས་གི་ནི་དེ་གི་ལོ་28་ཀྱི་སྐབས་ན། དེ་ཡར་དེ་གི་མཉམ་བཞག་ནས་ལྡང་ཡི་ཅིག་དུས་དུས་དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་དེ་རོ། དེ་སྐབས་དེ། ཡོད་དུས་དེ་དེ་གི་དམ་པའི་རིགས་ཅན་དྲ་མ་ལྔ་ཟེར་ཀྱང་གི་ཅིག་གི་དེ་གི་ད་དེ་མ་ཡིན་པའི་དེ་གི་ད་འདི་གྲགས་ལྡན་མཆོག་སྐྱོང་གནོད་སྦྱིན་སྐར་བདག་དང་བློ་གྲོས་ཐབས་ལྡན་ལ་སོགས་པ་ད་དེ་གི་ལི་ཙཱ་བི་དྲི་མེད་གྲགས་པ་དེ་དེ་སོགས་ལྔ་བོ་དེ་དེ་གི་རི་མ་ལ་ཡ་གནམ་ལྕགས་འབར་བའི་རྩེ་མོར་འདུས་ནས་ནི་དེ་གི་དེ་ཀྱེ་མ་ཀྱེ་ཧུད་ལ་སོགས་པའི་དེ་གི་གདུང་ཚིག་23་གི་བུ་ནས་དེ་གི་ད་ཕྱོགས་བཅུའི་རྒྱལ་བ་རྣམས་ཐུགས་རྒྱུད་བསྐུལ་ཚུལ་གི་ལོ་རྒྱུས་དེ་དེ་བྱེ་མདོ་དགོངས་འདུས་ཀྱི་ནང་ན་ཡོད་ཀྱོ། དེ་རེད། དེ་འདི་དེ་གི་བསྐུལ་འོང་དུས་དེ་དེ་ནས་དཔལ་རྡོ་རྗེ་སེམས་དཔའ་ལ་སོགས་པའི་ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་སྐུས་བསྐུལ་ནས། དཔལ་ཕྱག་ན་རྡོ་རྗེ་དངོས་སུ་དེ་གི་ད་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེར་བབས་ཏེ། སྔོན་དེ་གི་ད་འོག་མིན་གྱི་གནས་དང་རི་རབ་ཀྱི་རྩེ་དང་རྒྱ་མཚོའི་འགྲམ་ལ་སོགས་པའི་གནས་སུ་དེ་གསང་སྔགས་ཀྱི་དེ་གི་རྒྱུད་སྡེ་གསུངས་ནི་ཆེ་ག་སླར་ཡང་ཡང་བོར་ཡིག་བསྡུས་ཏེ་དེ་གི་དེ་ད་ཕྱག་རྡོར་དང་ནི་ཞི་བའི་འཁོར་གྱིས་བསླུས་ཟེར་བ་ད་དེ་ཅན་པོ་རེད། དེ་གི་ཡང་བོར་ཡིག་བསྡུས་པ་ཡང་བསྡུས་ཡིག་དེ་གི་དེ་གསུངས་ནི་རེད་ཟེར་ཅན་པོ། དེ་དེ་ཡིན་ཏེ་དེ་འདི་ན་ཆི་ག་བཤད་གོ་རོ་ཟེར་དུས་དེ་དེའི་སྐབས་ན་དེ་གི་དེ་ལྷ་ལུས་དེ་གི་ཐོབ་སོང་འདྲ། ལྷ་ལུས་ཐོབ་འདི་དེ་ཡང་ཆི་གི་དེ་གི་འདི་ལུང་གི་བརྒྱུད་པ་ཡོད་མེད་ལ་སོགས་པ་དེ་ཡོད་དེ། ད་ནི་སངས་རྒྱས་ཤཱཀྱ་ཐུབ་པ་ཉིད་ཀྱིས་དངོས་སུ་དེའི་སྐབས་ན་དེ་འདི་ལི་ཙཱ་བི་དྲི་མེད་གྲགས་པ་དེའི་ཚིག་གི་བརྒྱུད་པ་དེ་ཡོད་ནི། དེའི་དེ་གི་དེ་རྒྱལ་པོ་ཛ་ལ་སོགས་པའི་དེ་གི་སྐལ་བ་ལྡན་པ་རྣམས་དེ་གི་གནང་ཡི་ཁྱེར་འོང་ནི་ལུང་གི་བརྒྱུད་པ་དེ་སངས་རྒྱས་བཅོམ་ལྡན་འདས་ཉིད་ནས་དེ་གི་བརྒྱུད་ཡོད་ནི་རེད། དེ་ཟེར་གོ་དེ་འདི་དེ་གི་གླིང་དེ་སྔོན་སྟོན་པའི་ཞབས་ཀྱིས་བཅགས་ཤིང་ཟེར་རྒྱུ་དེའི་སྐབས་དེ་ནས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལི་ཙཱ་བི་དྲི་མེད་གྲགས་པ་ལ་སོགས་པ་ལ་རྒྱུད་སྡེ་དག་གསུངས་ཡོད་ཟེར་གོ། དེ་འདི་གི་ཕྱིར་འདི་ན་སྟོན་པའི་འདས་ལོ་དེ་གི་དེ་ཡོངས་གྲགས་ཀྱི་འདས་ལོའི་དབང་དུ་བྱས་ན་ཕྱི་ལོ་སྔོན་གྱི་ལོ་488་ཀྱི་ལོ་ཡིན་གོ། ད་སྟོན་པ་487་གྱི་ལོ་འདས་ནི་མོ། དེ་འདི་དེའི་ལོ་ཅན་པོ་དེ་མདོ་སྡེ་ལང་ཀར་གཤེགས་པ་དག་གསུངས་ནི་ཡིན་དགོས་ནི་རེད། དེ་ནས་སིངྒ་ལའི་ལོ་རྒྱུས་ཀྱི་ནང་ན་བཤད་ན་སངས་རྒྱས་འདི་དེ་གི་ཐེངས་གསུམ་མ་བྱོན་ནི་རེད་ཟེར་གོ། དེ་གི་ཐེངས་གསུམ་མ་དེ་གི་དེ་སིངྒ་ལའི་ཡུལ་ར་དེ་གི་བྱོན་ནི་རེད། ཐེངས་དང་པོ་དེ་དེ་གི་འདི་སིངྒ་ལའི་དེ་གི་རྒྱལ་སྲས་གཉིས་དེ་གི་འདི་པདྨ་རཱ་གའི་ཁྲི་ཟིག་ག་མན་ཆད་མ་རྩོད་པ་བྱས། དེ་གཉིས་ཀྱི་འདུམ་པའི་ཆེད་དུ་དེ་གི་སངས་རྒྱས་གཅིག་བྱོན་ནི་རེད་ཟེར། དེ་གི་ཐེངས་གསུམ་ པ་བྱོན་པའི་སྐབས་ན་རི་མ་ལ་ཡ་གནམ་ལྕགས་འབར་བའི་རྩེ་ར་སངས་རྒྱས་ཀྱི་དེ་གི་ཞབས་རྗེས་ད་དེང་སང་དེ་གི་ཡོད་ནི་རེད། དེ་ཞབས་རྗེས་དེ་ཞབས་རྗེས་དེ་དེ་གི་དེ་དུས་བཞག་ནི་རེད་དེ་ཁྱེད་རང་ད་དེར་གི་དེ་གི་བཤད་གོ། གང་ལྟར་ཡང་ངེད་ཅག་གི་ཐེག་པ་ཆེན་པོའི་དེ་གི་བོད་ཡུལ་ར་དར་ཡོད་ནི་དེ་གི་ཉན་ཐོས་སྡེ་པ་འདིས་དེ་གི་བཤད་ལུགས་ད་ཉན་ཐོས་སྡེ་པ་མ་རེད། ཐེག་པ་ཆེན་པོའི་དེ་གི་བཤད་ལུགས་ཡིན་ནི་ན་ནི་འདི་དེ་སངས་རྒྱས་བཅོམ་ལྡན་འདས་དེ་གི་སིང་ག་ལ་བྱོན་ནི་ནི་མདོ་སྡེ་ལང་ཀར་གཤེགས་པ་གསུངས་ནོ་དེ་ཅང་རྩོད་པ་ཡོད་ནི་མ་རེད་རེད། དེ་ཡང་དེ་གི་དགུང་ལོ་80འི་སྐབས་ཡིན་ཟེར་ཀྱང་དེ་ལྟར་གི་བཤད་གོ་ནི་རེད། དེ་གི་ཇག་ཀྱང་སྟོན་པ་མྱ་ངན་ལས་འདས་པའི་འོག་ཏུ་བསྟན་པ་ཆེར་མེད་པས་ཟེར། ད་སྟོན་པ་དེ་གི་མྱ་ངན་ལས་འདས་པའི་འོག་ཏུ་དེ་གི་བསྟན་པ་ཆེར་མེད་པས་ནག་པོའི་ཤིན་ཏུ་དར་མཛད་ཟེར། ད་དེ་ནག་པོའི་དར་མཛད་ཀྱི་དེ་གཅིག་བྱས་ན་ཕྱི་ལོ་སྔོན་གྱི་ལོ་251ཡིན་དགོས་རེད། སིང་ག་ལའི་ལོ་རྒྱུས་ལྟར་ཡིན་ན། ཡང་མིན་ན་དེང་སང་གི་དེ་གི་རྒྱ་གར་གི་ལོ་རྒྱུས་ལྟར་ཡིན་ན་ཕྱི་ལོ་སྔོན་གྱི་ལོ་དེ་གི་འདི་257ཡིན་དགོས་རེད། དེ་ནས་རྒྱ་ནག་གི་དེ་གི་ལོ་རྒྱུས་ཟིག་གི་ནང་ན་ཕྱི་ལོ་སྔོན་གྱི་ལོ་དེ་གི་300དང་ནི་བཅུ་མེད་བརྒྱད་གི་ལོ་ཡིན་ཟེར་གི། ད་ད་སྔ་སོང་དེ་དེ་གི་ཆོས་རྒྱལ་མྱ་ངན་མེད་ཚོ་མ་བྱོན་པའི་གོང་ཟིག་རེད། དེ་ཡིན་དུས་དེ་གི་འོ་ད་དེ་མི་སོ་དེ་གི་བཤད་དོ་དེ་དེ་གི་ནག་པོའི་ཤིན་ཏུ་དར་མཛད་དོ་ཟེར། མཐར་རྒྱལ་པོའི་རིགས་ལས་བྱུང་བ་ལག་མཐོང་ལ་བསྟན་པ་གཏད་དེ་བྱང་ཕྱོགས་ཀྱི་ཡུལ་ཀུ་ཤ་བ་ན་ཞེས་བྱ་བར་མྱ་ངན་ལས་འདས་སོ་ཟེར། ད་དེའི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་དང་།